གཉིས་པ་རྟགས་ལྟར་སྣང་ལ། ད་གཉིས་པ་རྟགས་ལྟར་སྣང་བཤད་པ་རེད། ད་ཐིབ་ད་ལྟ་བར་དུ་རྟགས་ཡང་དག་སྐོར་བཤད་པ་རེད། དེ་ནི་རྟགས་ཡང་དག་ལ་འབྲས་རང་མ་དམིགས་པའི་རྟགས་གསུམ་དེ་གཙོ་བོ་བཤད་པ་རེད། དེ་ནི་ད་འདི་གི་དབྱེ་སྒོ་མ་འདྲ་བ་10་གི་ཐོག་ནས་དབྱེ་བཞག་པ་དེ་རིགས་གཏེར་གསལ་བྱེད་ནང་ཡོང་གི་འདུག་འདིའི་ཁ་སྐོང་འདྲ་བོ་རེད། ཡང་གཉིས་པ་རྟགས་ལྟར་སྣང་ལ་རྩ་བའི་ས་བཅད་གཉིས། མཚན་ཉིད་དང་དབྱེ་བ་བཤད་པ་གཉིས་ལས། དང་པོ་རྟགས་ལྟར་སྣང་གི་མཚན་ཉིད་རེད། དེ་ལ་རྩ་བ་མ་གཏོགས་འགྲེལ་པ་མེད་པ་རེད། དེ་ནི་རྩ་བ་བཤད་པ་ནི། རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་བ། དེ་ནས་རྟགས་གང་ཞིག་ལ་ཚུལ་གསུམ་མ་ཚང་ན། དེ་འདྲའི་དེ་མ་གྲུབ་ཟེར་ན་ཚུལ་གསུམ་མ་ཚང་བའི་དོན་དག་རེད། ཨ་ནི་ཚུལ་གསུམ་མ་ཚང་བའི་རྟགས་དེ། ཚུལ་གསུམ་མ་ཚང་བའི་རྟགས་དེ་ཨ་ནི་རྟགས་ལྟར་སྣང་རེད་ཟེར། འགྲེལ་པ་རྒྱབ་དུས་ཚུལ་གསུམ་མ་གྲུབ་རྟགས་གང་ཟེར་འགྲེལ་པ་བརྒྱབ་ན། ཚུལ་གསུམ་མ་གྲུབ་རྟགས་གང་ཟེར་ན། ཚུལ་གསུམ་མ་ཚང་བའི་རྟགས་དེ་ཨ་ནི་རྟགས་ལྟར་སྣང་རེད་ཟེར། མ་གྲུབ་ཟེར་ན་མ་ཚང་བའི་དོན་དག་རེད། ཨ་ནི་ཚུལ་གསུམ་མ་ཚང་བ་རེད། ག་རེ་ཟེར་ན། མ་གྲུབ་པའི་རྟགས་ལ་ནི་ཕྱོགས་ཆོས་མ་ཚང་བ་རེད། དེ་ནས་མ་ངེས་པའི་རྟགས་དང་དེ་ནས་མ་ངེས་པའི་རྟགས་དང་འགལ་བའི་རྟགས་ལ་ནི་ཁྱབ་དེ་རྗེས་ཁྱབ་དང་ལྡོག་ཁྱབ་མ་ཚང་བ་རེད། དེ་འདྲ་བྱས་ནས་ད་ཚུལ་གསུམ་མ་ཚང་བར་རྟགས་གང་ཚུལ་གསུམ་མ་ཚང་བ་ཟེར་དུས། ཚུལ་གསུམ་མ་ཚང་བའི་གཏན་ཚིགས་དེ་ཨ་ནི་རྟགས་ལྟར་སྣང་ཡིན་ཟེར་བ། ཞེས་བྱ་བའོ། དེ་ནས་ཞེས་བྱ་བ་ཟེར་ན་རྟགས་ལྟར་སྣང་ཟེར་གྱི་རེད་ཞེས་པའི་དོན་དག་རེད། ཚུལ་གསུམ་མ་ཚང་བའི་རྟགས་དེ་ལ་ཨ་ནི་རྟགས་ལྟར་སྣང་ཟེར་གྱི་རེད་ཟེར། འགྲེལ་པ་དེ་མ་གཏོགས་ཡང་འགྲེལ་པ་ཡོད་མ་རེད་ཟེར་འདི་རེད། ད་ང་ཚོ་ས་བཅད་དང་པོ་རྟགས་ལྟར་སྣང་གི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རྟགས་གང་ཚུལ་གསུམ་མ་ཚང་བ་ཟེར་ན། ཚུལ་གསུམ་མ་ཚང་བའི་རྟགས་དེ་རྟགས་ལྟར་སྣང་ཡིན་ཟེར་བ་རེད། ཞེས་བྱ་བའོ་ཟེར་ན། ཨ་ནི། དེ་ནས་ཞེས་བྱ་བའོ་ཟེར་ན་དཔེར་ན་མ་གྲུབ་པའི་རྟགས་ལྟར་སྣང་ལྟ་བུ་ཆོས་ཅན། ཞེས་བྱ་བ་དེ་ཁྱོད་ལ་རྟགས་མིང་ད། ཕྱོགས་ཆོས་མ་གྲུབ་པའི་རྟགས་ཆོས་ཅན། ཞེས་བྱ་བ་དེ་ཁྱོད་ལ་རྟགས་ལྟར་སྣང་ཞེས་ཟེར་ཏེ། དེ་ནི་རྟགས་གང་ཞིག་ལ་ཚུལ་གསུམ་མ་ཚང་བའི་དེ་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། དེ་ཞེས་བྱ་བ་ཟེར་གྱི་རེད་ཞེས་པའི་དོན། ད་གཉིས་པ་དབྱེ་བ་བཤད་པ་ལ་གསུམ། མ་གྲུབ་པའི་རྟགས་ལྟར་སྣང་། མ་ངེས་པའི་རྟགས་ལྟར་སྣང་། འགལ་བའི་རྟགས་ལྟར་སྣང་ཟེར། མ་གྲུབ་ཟེར་ན་ཕྱོགས་ཆོས་ཁོ་རང་གྲུབ་ཀྱི་ཕྱོགས་ཆོས་མེད་མཁན་དེ་ཟེར་བ་རེད། ཕྱོགས་ཆོས་མེད་པའི་རྟགས་དེ་ཟེར་བ་རེད། ད་མ་གྲུབ་ཟེར་ན་ཕྱོགས་ཆོས་མེད་པའི་རྟགས་དེ་ལ་ཟེར། མ་ངེས་པ་ཟེར་ན་ཁྱབ་པ་ཏན་ཏན་རང་མེད་པའི་རྟགས་དེ་ཟེར་བ་རེད། ཁྱབ་པ་བརྟན་པོ་མེད་པའི་རྟགས། འགལ་བའི་རྟགས་ཟེར་ན་ཁྱབ་པ་ཕྱིན་ཅི་ལོག་པའི་རྟགས་རེད། ཅེས་རྟགས་གསུམ་གསུམ་གྱི་རྟགས་རེད་ད། ཕྱོགས་ཆོས་མེད་པའི་རྟགས། མ་ངེས་པ། ཁྱབ་པ་བརྟན་པོ་མེད་པའི་རྟགས། འགལ་བའི་རྟགས་ཟེར་ན་ཁྱབ་པ་ཕྱིན་ཅི་ལོག་པའི་རྟགས། དེ་འདྲའི་གསུམ་ཡོད་རེད་ཟེར་བ་རེད། གསུམ་ཡོད་པའི་ནང་ནས་དང་པོ་དེ་ནི་མ་གྲུབ་པའི་རྟགས་ལྟར་སྣང་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པ་ལས་དང་པོ་དེ་ནི་མ་གྲུབ་པའི་རྟགས་ལྟར་སྣང་གི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། ཕྱོགས་ལ་རྟགས་མེད་མ་གྲུབ་པ་ཟེར་ན་ཕྱོགས་ལ་རྟགས་མེད་ཟེར་ན་ཕྱོགས་ཆོས་ཟེར་གྱི་རེད། མ་གྲུབ་ཟེར་ན་མེད་པ་ཟེར་གྱི་རེད། ཕྱོགས་ཆོས་མེད་པའི་རྟགས་དེ་མ་གྲུབ་པའི་རྟགས་རེད་ཟེར། ཕྱོགས་ལ་རྟགས་མེད་ཟེར་ན་ཕྱོགས་ལ་རྟགས་མེད་དེ་ཕྱོགས་ཆོས་མ་གྲུབ་པ་ཟེར་ན་མེད་པ། ཨ་ནི་ཕྱོགས་ཆོས་མེད་པའི་རྟགས་དེ་ཕྱོགས་ཆོས་མེད་པའི་རྟགས་དེ་ལ་དེ་ནི་མ་གྲུབ་པའི་རྟགས་ཟེར་གྱི་རེད་ཟེར་གྱི་རེད། ད་འདི་འགྲེལ་པ་འདྲ་རྒྱབ་ཡོང་དུས་གོ་བ་འདྲ་པོ་ཕྱོགས་ལ་རྟགས་མེད་ཟེར་ན་ཕྱོགས་ཆོས་ར་མ་གྲུབ་པ་ཟེར་ན་མེད་པ་རེད། མ་གྲུབ་པ་ཟེར་ན་མ་ཚང་བ་རེད། ཕྱོགས་ཆོས་མ་ཚང་བའི་རྟགས་དེ། ད་ཚུལ་དང་པོ་ཕྱོགས་ཆོས་མ་ཚང་བའི་རྟགས་དེ་མ་གྲུབ་པའི་རྟགས་རེད་ཟེར་བ་རེད། དེ་འདྲའི་ཨ་ནི་ཕྱོགས་ལ་རྟགས་མེད་དེ། ཕྱོགས་ཆོས་མ་གྲུབ་པ་དེ་མེད་པའི་རྟགས་དེ་ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་འགྲེལ་པ་ནི། མ་གྲུབ་པ་ནི་ཕྱོགས་རྟགས་ཕྱོགས་ལ་བཀོད་པ་ལྟར་མི་གནས་པའོ་ཟེར་ན། ད་མ་གྲུབ་པའི་རྟགས་ལྟར་སྣང་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། རྟགས་ཆོས་ལ་ བཀོད་པ་ལྟར་མི་གནས་པ་ཟེར་ན་ཕྱོགས་ཆོས་མེད་པའི་དོན་དག་རེད། རྟགས་དེ་ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་ལ་བཀོད་པ་ནང་བཞིན་མེད་མཁན་ཟེར་བའི་དོན་དག་རེད། མདོར་ན་ཕྱོགས་ཆོས་མེད་པ་ཟེར་བ་རེད། འདི་རྟགས་དེ་ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་ལ་བཀོད་པ་ལྟར་བཀོད་པ་ནང་བཞིན་མི་གནས་པ། བཀོད་པ་ནང་བཞིན་མེད་མཁན་ཟེར་བ། མདོར་ན་རྟགས་ཕྱོགས་ལ་བཀོད་པ་ལྟར་མི་གནས་པ་སྟེ་ཕྱོགས་ཆོས་མེད་མཁན་ཟེར་བ་རེད། ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྟགས་ཕྱོགས་ལ་བཀོད་པ་ལྟར་མི་གནས་པ་སྟེ་ཕྱོགས་ཆོས་མེད་མཁན་གྱི་རྟགས་དེ་རེད་ཟེར་བ་རེད། ད་གོ་བ་དེ་ཡིན་གཅིག་མིན་གཅིག་ལེན་དགོས་རེད། དེ་ནས་རྟགས་ལ་ཕྱོགས་མེད་མ། ཕྱོགས་ལ་རྟགས་མེད་མ་གྲུབ་པ་ཟེར་བ་དེ་མ་གྲུབ་པའི་རྟགས་ལྟར་སྣང་ཟེར་ཡིན་རེད། ད་ང་རང་ཚོ་མ་གྲུབ་པའི་རྟགས་ལྟར་སྣང་ཟེར་ན་གོ་བ་ཞིག་ལེན་དགོས་དུས། དེ་ནས་དེ་རེད། ག་སོ་རེད། དེ་ནས་ཕྱོགས་ཆོས་མེད་པའི་རྟགས་དེ་ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་ཡིན་ཟེར་གྱི་རེད། ད་ཕྱོགས་ཆོས་མེད་པའི་རྟགས་དེ་མ་གྲུབ་པའི་རྟགས་ལྟར་སྣང་ཡིན་བྱས་པ་རེད། དེ་ད་དེའི་མཚན་ཉིད་བཤད། ད་གཉིས་པ་དབྱེ་བ་བཤད་པ་ལ་གསུམ་ཟེར་བ་རེད། དབྱེ་བ་བཤད་པ་ལ་གསུམ་ཡོད་རེད། དབྱེ་བ་བཤད་པ་ལ་གསུམ། དོན་ལ་མ་གྲུབ་པ། དོན་ལ་མ་གྲུབ་པ་ཟེར་ན། ཆོས་ཅན་དང་རྟགས་ཁོ་རང་གཉིས་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་མེད་པར་ཆགས་སོང་བའི་རྟགས་ལྟར་སྣང་གཅིག་བྱས། ད་དོན་ལ་མ་གྲུབ་པ་ཟེར་ན་ཆོས་ཅན་དང་རྟགས་གཉིས་པོ་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་གཅིག་བྱས། བློ་ངོར་མ་གྲུབ་པ་ཟེར་ན། རྟགས་དང་ཆོས་གཉིས་ལ་ཐེ་ཚོམ་ཟ་དྲགས་ནས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་ཟེར་བ་རེད། དེ་ལྟར་དོན་ལ་མ་གྲུབ་ཟེར་ན། ཆོས་ཅན་དང་རྟགས་ཁོ་རང་གཉིས་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་རེད། དེ་འདྲའི་གི་རྟགས་དེ་ལ་དོན་ལ་མ་གྲུབ་པའི་རྟགས་ལྟར་སྣང་ཟེར་བ་རེད། བློ་ངོར་མ་གྲུབ་པ་ཟེར་ན། རྟགས་དང་ཆོས་གཉིས་ལ་ཐེ་ཚོམ་ཟ་དྲགས་ནས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་གཅིག་ཡོད་རེད། དེ་འདྲ་དེ་བློ་ངོར་མ་གྲུབ་པ་ཟེར་བ་རེད། ད་རྒོལ་བ་ལ་ལྟོས་མ་གྲུབ་པ་ཟེར་ན་འདི་གཉིས་ཁོངས་གཏོགས་རེད། དེ་ད་ཡིན་ན་ཟུར་དུ་དབྱེ་ཞིང་རྒོལ་བ་ལ་ལྟོས་ནས་ཟེར་ན། དེ་ནས་ཕྱིར་རྒོལ་ལ་ལྟོས་ནས་སྒྲུབ་མ་ཐུབ་པའི། ཕྱིར་རྒོལ་ལ་ལྟོས་ནས་སྒྲུབ་མ་ཐུབ་པའི་རྟགས་དེ་ལ། དེ་ནས་ཕྱིར་རྒོལ་ལ་ལྟོས་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་དེ་ལ། ཨ་ནི་ཡང་རྒོལ་བ་ལ་ལྟོས་ནས་མ་གྲུབ་པའི་རྟགས་ལྟར་སྣང་ཟེར་གྱི་རེད་ཟེར་བ་རེད། རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་ན། ཕྱིར་རྒོལ་ལ་ལྟོས་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་དེ་ལ་རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་གྱི་རེད་ཅེས་པ་རེད། དེ་འདྲའི་རྩ་བའི་དབྱེ་བ་གསུམ་ཡོད་རེད། ད་གསུམ་ན་དང་པོ་རེད། དོན་ལ་མ་གྲུབ་པ་བཤད་པ་ལ་གསུམ་སྟེ་ཟེར། ཕྱོགས་ཆོས་ཀྱི་ངོ་བོ་མ་གྲུབ་པ་ཟེར་ན། ཆོས་ཅན་གྱི་ངོ་བོ་མ་གྲུབ་པ་ཟེར་ན་ཆོས་ཅན་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད། དེས་ན་དེ་ལ་ཆོས་ཅན་ངོ་བོ་མ་གྲུབ་པ་ཟེར། རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་ན། རྟགས་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད། དེ་ལ་རྟགས་ཀྱི་ངོ་བོ་མ་གྲུབ་པའི། ད་ལྟར་སྣང་ཟེར་ཚང་མ་ལ་བྱེད་པར་ཆོས་ཅན་གྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་། རྟགས་ཀྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་ཟེར་བ། ད་ཆོས་ཅན་གྱི་ངོ་བོ་མ་གྲུབ་པ་སྟེ། ཆོས་ཅན་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེ་འདྲའི་གི་རྟགས་ལྟར་སྣང་གཅིག་བྱས། རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་ན། རྟགས་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད། དེ་འདྲའི་གི་ལྟར་སྣང་གཅིག་བྱས། དེ་དག་ཕྱོགས་རེ་ལ་མ་གྲུབ་པ་ཟེར་ན། དེ་ནི་རྟགས་ཀྱི་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་ནས་ཡང་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་ནས། དེ་ནི་ད་རྟགས་དང་ཆོས་ཅན་གཉིས་ཀྱི་ཕྱོགས་རེ་ཕྱོགས་རེ། ད་འདི་རེད། འདི་ལ་དེ་དག་གི་ཕྱོགས་རེ་ལ་མ་གྲུབ་པ་ཟེར་ན། ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་སྒྲུབ་མ་ཐུབ་ནས་ཕྱོགས་ཆོས་མ་གྲུབ་པ་ཆགས་པ་གཅིག། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མེད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད། དེ་འདྲ་གཉིས་ཀ་དེ་དག་ཕྱོགས་རེ་ལ་མ་གྲུབ་པ་ཟེར་ན་ཤེས་ཡ་རེད། ཨ་ནི་དེ་དག་ཟེར་ག་ཟེར་འདི་ནི་གཉིས་ཡོད་རེད་བ། རྟགས་དང་ཆོས་ཅན་དེ་དག་གི་ཕྱོགས་རེ་ལ་མ་གྲུབ་པ་ཟེར་དུས། ཨ་ནི་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་དེ་སྒྲུབ་མ་ཐུབ། ཡང་མ་གྲུབ་པའི་རྟགས་ཆགས་རེད། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་པ་རེད། ཡང་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད། དེ་འདྲའི་གསུམ་ཡོད་ཟེར་གོ་རེད། ཨ་ནི་དང་པོ་ཆོས་ཅན་གྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་བཤད་པ་ལ་ཡང་རྩ་བའི་ས་བཅད་གཉིས་ཡོད་རེད། ཆོས་ཅན་གྱི་ངོ་བོ་མི་སྲིད་ནས་མ་གྲུབ་པ་གཅིག་རེད། སྲིད་ཀྱང་རྩོད་གཞིར་མ་གྲུབ་པ་ཟེར་གཉིས་རེད། ད་དང་པོ་ལ་ཡང་ཟེར། དང་པོར་ཆོས་ཅན་གྱི་ངོ་བོ་མ་གྲུབ་པ་ལ་ཡང་། ཨ་ནི་གཉིས་ལས་ཟེར་དུས། ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་དང་། སྲིད་ཀྱང་རྩོད་གཞིར་མ་གྲུབ་པ་དང་གཉིས་ཡོད་པ་ལས། ཐོག་མར་ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་སྟེ་ཟེར། ཐོག་མར་ཟེར་དང་པོ་རེད། ཐོག་མར་ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་སྟེ། དང་པོ་ཆོས་ཅན་ཁོ་རང་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས། ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པའི་རྟགས་ལྟར་སྣང་དེ་ལ་ཟེར་གྱི་རེད། ཐོག་མར་ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་སྟེ། དང་པོ་ཆོས་ཅན་ཁོ་རང་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས། ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེ་འདྲའི་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་ཡོད་རེད་ཟེར། དེ་ནི་དཔེར་བརྗོད་བྱས་ན། བདག་ཐམས་ཅད་ན་ཁྱབ་པ་ཡིན་ཏེ་ཞེས་པའམ་ཟེར་ན། བདག་ཆོས་ཅན་ཐམས་ཅད་ན་ཁྱབ་པ་ཡིན་ཏེ། ཨ་ནི་བདག་གི་ཡོན་ཏན་ད་རྟགས་ག་རེ་བཀོད་ན་འགྲིག་གི་རེད་གསུངས་འདུག་བདག་ཆོས་ཅན་ཐམས་ཅད་ན་ཁྱབ་པ་ཡིན་ཏེ། ཨ་ནི་མགོ་ཡིན་པའི་ཕྱིར། ལུས་ཡིན་པའི་ཕྱིར་ཟེར། ཤིང་ཡིན་པའི་ཕྱིར། ག་རེ་བཀོད་ན་འགྲིག་གི་རེད། ཨ་ནི་བདག་ཆོས་ཅན་ཐམས་ཅད་ན་ཁྱབ་པ་ཡིན་ཏེ། ཨ་ནི་ཐམས་ཅད་ལ་ལོངས་སྤྱོད་པ་པོ་ཡིན་པས། ཐམས་ཅད་ལ་ལོངས་སྤྱོད་པ་པོ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཆོས་ཅན་བདག་དེ་ཤེས་བྱ་ལ་མི་སྲིད་པ་རེད། ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེ་འདྲའི་མ་གྲུབ་པའི་རྟགས་ལ་ཨ་ནི་ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་ཟེར་གྱི་རེད་ཟེར་བ་རེད། ཡང་ན་གཞན་དག་དཔེ་གཞན་དག་དོན་དམ་པའི་སྒྲ་མི་རྟག་སྟེ་ཞེས་བཀོད་པ་ལྟ་བུ་ཟེར་ན། ཡང་དོན་དམ་པའི་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། ལུས་ཡིན་པའི་ཕྱིར། མགོ་ཡོད་པའི་ཕྱིར་ཟེར། ཡང་ན་བྱས་པ་ཡིན་པའི་ཕྱིར། ག་རེ་བཀོད་ན་འགྲིག་གི་རེད། དེའི་ཚུལ་བཀོད་ལ། ཆོས་ཅན་དོན་དམ་པའི་སྒྲ་ཟེར་མཁན་དེ་ཤེས་བྱ་ལ་མི་སྲིད་པ་ཡིན་དུས། ཤེས་བྱ་ལ་མི་སྲིད་པ་ཡིན་དུས་དེ་ནི་ག་སོ་རེད། ཆོས་ཅན་གྱི་ངོ་བོ་མི་སྲིད་ནས་མ་གྲུབ་པ་ཆགས་པ་རེད་ཟེར་བ་རེད། ད་དེ་རུ་ག་སོ་འདི་ལ་ཐོག་མར་ཆོས་ཅན་ངོ་བོ་མི་སྲིད་ནས་མ་གྲུབ་པ་ཟེར་ན། དང་པོ་ཆོས་ཅན་ཁོ་རང་ཤེས་བྱ་ལ་མི་སྲིད་ནས་མ་གྲུབ་པ་རེད། ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་དེ་ལ་ཆོས་ཅན་ངོ་བོ་མི་སྲིད་མ་གྲུབ་པ་རེད་བ། དཔེར་ན་བདག་ཆོས་ཅན་ཐམས་ཅད་ན་ཁྱབ་པ་ཡིན་ཏེ། ཐམས་ཅད་ལ་ལོངས་སྤྱོད་པ་པོ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཆོས་ཅན་བདག་ཁོ་རང་ཤེས་བྱ་ལ་མི་སྲིད་ནས་ཨ་ནི་མ་གྲུབ་པ་ཆགས་པ་རེད། ད་དོན་དམ་པའི་སྒྲ་མི་རྟག་སྟེ། ཟེར་ན་དོན་དམ་པའི་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་ག་རེ་ཟེར། རྟགས་ག་རེ་བཀོད་ན་འགྲིག་གི་རེད། རྟགས་ག་རེ་བཀོད་ན་འགྲིག་གི་རེད། ཨ་ནི་ལུས་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནི་ཆོས་ཅན་དོན་དམ་པའི་སྒྲ་ཟེར་མཁན་དེ་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས། དེ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པས་དེ་མ་གྲུབ་པའི་རྟགས་ལྟར་སྣང་རེད་ཟེར་བ་རེད། དེ་གཉིས་བྱས་རེད། ད་ས་བཅད་གཉིས་པ། སྲིད་ཀྱང་རྩོད་གཞིར་མ་གྲུབ་པ་ཟེར་ཏེ། སྲིད་ཀྱང་ཆོས་ཅན་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། སྐབས་ཀྱི་རྩོད་གཞི་དང་མ་འབྲེལ་བ་རེད། སྐབས་ཀྱི་རྩོད་གཞི་དང་མ་འབྲེལ་ནས་མ་གྲུབ་པ་ཆགས་རེད། ད་སྲིད་ཀྱང་རྩོད་གཞིར་མ་གྲུབ་པ་ཟེར་ན། ད་ཆོས་ཅན་དེ་ཤེས་བྱ་ལ་རྟགས་དང་ག་སོ་རེད། ཆོས་ཅན་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། སྐབས་ཀྱི་རྩོད་གཞིར། སྐབས་ཀྱི་རྩོད་གཞིར། སྐབས་ཀྱི་རྩོད་པ་ཞིག་སྐབས་ཀྱི་རྩོད་གཞིར་ཆགས་མ་ཐུབ་པའི་རྒྱུ་མཚན་གྱིས་ཕྱོགས་ཆོས་མ་གྲུབ་པ་རེད། སྲིད་ཀྱང་རྩོད་གཞིར་མ་གྲུབ་པ་ཟེར་ན། ཆོས་ཅན་དེ་རྩ་བའི་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། སྐབས་ཐོག་གི་རྩོད་གཞི་ཤེས་འདོད་ཆོས་ཅན་དུ་ཆགས་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་ཕྱོགས་ཆོས་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད། དཔེར་ན། སྒྲ་ཆོས་ཅན་མཉན་བྱ་ཡིན་ཏེ། ཨ་ནི་མི་རྟག་པའི་ཕྱིར་ཟེར་བ་ལྟ་བུ། སྒྲ་ཆོས་ཅན་མཉན་བྱ་མ་ཡིན་ཏེ་མི་རྟག་པའི་ཕྱིར་ཟེར་བ་ལྟ་བུ་རེད་ཟེར་བ་རེད། ད་དེ་དུས་སྒྲ་ཆོས་ཅན་ཟེར་ཏེ་ཆོས་ཅན་སྒྲ་དེ་ཤེས་བྱ་ལ་སྲིད་ན་ཡང་། མཉན་བྱ་གི་ཨ་ནི་རྩོད་གཞི་ཆགས་ཡོད་མ་རེད། མཉན་བྱའི་རྩོད་གཞི་ལ་ཆགས་ཐུབ་ཡོད་མ་རེད་ཟེར་བ་རེད། སྒྲུབ་ཆོས་མཉན་བྱ་གི་རྩོད་གཞིར། སྒྲུབ་ཆོས་མཉན་བྱ་གི་རྩོད་གཞི་ལ་འགྲོ་ཐུབ་ཡོད་མ་རེད། དེ་འདྲས་ཆགས་པ་རེད་ཟེར་བ་རེད། ད་སྲིད་ཀྱང་རྩོད་གཞིར་མ་གྲུབ་པ་ཟེར་ན། ཆོས་ཅན་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་སྐབས་ཐོག་སྒྲུབ་ཆོས་ཀྱི་རྩོད་གཞིར་འགྲོ་མ་ཐུབ་པ། དེ་ནི་ཕྱོགས་ཆོས་མ་གྲུབ་པ་ཆགས་པ་རེད། དཔེར་ན་སྒྲ་ཆོས་ཅན་མཉན་བྱ་ཡིན་ཏེ་མི་རྟག་པའི་ཕྱིར་ཟེར་བ་ལྟ་བུ། སྒྲ་ཆོས་ཅན་མཉན་བྱ་མ་ཡིན་ཏེ་མི་རྟག་པའི་ཕྱིར་ཟེར་བ་ལྟ་བུ་རེད་ཟེར་བ་རེད། ད་གཉིས་པ་འདི་གི་དེ་ནི་ཆོས་ཅན་གྱི་ངོ་བོ་མ་གྲུབ་པ་ཟེར་བཤད་པ་རེད། ད་གཉིས་པ་རྟགས་ཀྱི་ངོ་བོ་མ་གྲུབ་པ་ལ། རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་ན། རྟགས་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པའི་ད་རྟགས་ལྟར་སྣང་དེ་ལ་ཨ་ནི་རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་གྱི་རེད་ཟེར་བ་རེད། དེ་བཤད་པ་ལ་དེ་ནས་གཉིས་ལས་ཡང་བསྐྱར་གཉིས་ཡོད་རེད། མི་སྲིད་ནས་མ་གྲུབ་པ་དང་། སྲིད་ཀྱང་ཤེས་འདོད་དང་འབྲེལ་བར་མ་གྲུབ་པ། ཤེས་འདོད་དང་འབྲེལ་བར་མ་གྲུབ་པ་གཉིས་ཡོད་རེད་ད། དེ་ལ་རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་བ་དེ་ནང་གསེས་གཉིས་ཡོད་རེད་བ། དེ་ནས་མི་སྲིད་ནས་མ་གྲུབ་པ་དང་། སྲིད་ཀྱང་ཤེས་འདོད་དང་དེ་ནས་མ་འབྲེལ་ནས་མ་གྲུབ་པ། དེ་འདྲ་གཉིས་ཡོད་རེད། མ་འབྲེལ་ནས་མ་གྲུབ་པ་གཉིས་ཡོད་རེད། གཉིས་ཡོད་པ་ལས་ཨ་ནི་དང་པོ་མི་སྲིད་ནས་མ་གྲུབ་པ་ཟེར་ན། རྟགས་ཁོ་རང་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་དེ་ལ་མི་སྲིད་ནས་མ་གྲུབ་པ་ཟེར་བ་རེད། ད་མི་སྲིད་ནས་མ་གྲུབ་པ་ཟེར་དུས། རྟགས་ཁོ་རང་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་དེ་ལ་ཟེར་གྱི་རེད། དཔེར་ན། སྐྱེས་བུ་འདི་བདག་དང་བཅས་པ་ཡིན་ཏེ། བདག་གི་ཡོན་ཏན་དང་ལྡན་པའི་ཕྱིར་ཟེར་ན། སྐྱེས་བུ་འདི་ཆོས་ཅན། བདག་དང་བཅས་པ་ཡིན་ཏེ། བདག་གི་ཡོན་ཏན་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། རྟགས་བདག་གི་ཡོན་ཏན་དང་ལྡན་པ་ཟེར་མཁན་དེ་ཤེས་བྱ་ལ་མི་སྲིད་པ་རེད། རྟགས་བདག་གི་ཡོན་ཏན་དང་ལྡན་པ་ཟེར་ན་ཤེས་བྱ་ལ་མི་སྲིད་པ་ཡིན་དུས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེ་མ་ཐུབ་པ་ཡིན་དུས་དེ་ལ་མི་སྲིད་ནས་མ་གྲུབ་པ་ཟེར་གྱི་རེད། ཡང་ན། རི་བོང་རྭས་ཕུག་པའི་ཕྱིར་ཞེས་པ་ལྟ་བུ་ཟེར་དུས། ཡང་ན་སྐྱེས་བུ་འདི་ཆོས་ཅན། ནད་པ་ཡིན་ཏེ། རི་བོང་གི་རྭས་ཕུག་པའི་ཕྱིར་ཟེར་ན། ད་རི་བོང་གི་རྭས་བརྡུངས་ནས་དེ་ནི་ཁོ་ཕུག་བཞག་པ་རེད། གྲོད་ཁོག་ཕུག་བཞག་པ་ལྟ་བུ་རེད། དཔེར་ན། སྐྱེས་བུ་འདི་ཆོས་ཅན། གྲོད་ཁོག་ནད་པ་ཡིན་ཏེ། རི་བོང་རྭ་གིས་གྲོད་ཁོག་ཕུག་པའི་ཕྱིར་ཞེས་རྟགས་སུ་བཀོད་པ་ཡིན་ན། རྟགས་རི་བོང་རྭས་ཕུག་པའི་ཕྱིར་ཟེར་མཁན་ཁོ་རང་ཤེས་བྱ་ལ་མི་སྲིད་པ་ཡིན་དུས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེའི་གི་རྟགས་ལྟར་སྣང་ཆགས་སོང་བ་རེད། བྱས་ཙང་ངོ་བོ་མི་སྲིད་ནས་མ་གྲུབ་པ་ཟེར་བ་རེད། ད་གཉིས་པ་སྲིད་ཀྱང་ཤེས་འདོད་དང་མ་འབྲེལ་ནས་མ་གྲུབ་པ་ཟེར་ཏེ། ད་སྲིད་ཀྱང་ཤེས་འདོད་དང་། ཤེས་འདོད་དང་འབྲེལ་བར་མ་གྲུབ་པ་ཟེར། དེ་སྲིད་ཀྱང་ཤེས་འདོད་དང་འབྲེལ་བར་མ་གྲུབ་པ་ཟེར་དུས། ད་སྲིད་ཀྱང་ཤེས་འདོད་དང་འབྲེལ་བར་མ་གྲུབ་པ་ཟེར་ན། རྟགས་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་སྐབས་ཐོབ་ཤེས་འདོད་ཆོས་ཅན་དང་འབྲེལ་བ་མ་གྲུབ་པའི་འབྲེལ་བ་མ་གྲུབ་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ད་སྲིད་ཀྱང་ཟེར། ད་རྟགས་དེ་རྩ་བའི་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། ཤེས་འདོད་ཆོས་ཅན་དང་འབྲེལ་བ་སྒྲུབ་མ་ཐུབ་པའི་རྒྱུ་མཚན་གྱིས། དེ་ནི་མ་གྲུབ་པའི་ཕྱོགས་ཆོས་མ་གྲུབ་པ་རེད། དེའི་རྟགས་ལྟར་སྣང་ལ་དེ་ནི་སྲིད་ཀྱང་ཤེས་འདོད་དང་འབྲེལ་བར་མ་གྲུབ་པ་ཟེར་བ་རེད། འབྲེལ་བར་ཟེར་ཏེ་མ་འབྲེལ་བར་ཡོད་ཀྱི་མ་རེད། མ་འདུག་ཨེ། འབྲེལ་བ་རང་རེད། ཨོ་རེད། ད་སྲིད་ཀྱང་ཤེས་འདོད་དང་འབྲེལ་བར་མ་གྲུབ་པ་སྟེ། དེ་ནི་རྟགས་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། ཤེས་འདོད་ཆོས་ཅན་དང་འབྲེལ་བ་མ་གྲུབ་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་རེད། དེ་ལ་གཉིས་ཡོད་རེད་ཟེར་ནས། གཉིས་ཡོད། ཡང་བསྐྱར་གཉིས་ཡོད་རེད། གཉིས་ནང་ནས་ད་དེ་ལ་ད་གིན་དང་ཤིང་གཉིས་རེད། དེ་ལ་གཉིས་ཡོད་རེད་ཟེར། གཉིས་བྱེད་པ་གཉིས། གཉིས་དེ། རྟགས་ཀྱི་ངོ་བོ་མ་ཡིན་ནས་མ་གྲུབ་པ་དང་ལྡོག་པ་ཐ་དད་མེད་ནས་མ་གྲུབ་པ་ཟེར་གཉིས་ཡོད་རེད། གཉིས་ཡོད་པའི་ནང་ནས་དང་པོ་ངོ་བོ་མ་ཡིན་ནས་མ་གྲུབ་པ་ཟེར་ན། རྟགས་རྩ་བ་རང་ནས་འདིར་ག་སོ་རེད། ད་འདིར་ག་སོ་རེད། འདི་ངོ་བོ་མ་ཡིན་ནས་མ། རྟགས་ཁོ་རང་མ་ཡིན་ནས། བསྒྲུབ་བྱ་དེ་སྒྲུབ་མཁན་རྟགས་ཁོ་རང་མ་ཡིན་པའི། བསྒྲུབ་བྱ་དེ་སྒྲུབ་མཁན་གྱི་རྟགས་ཁོ་རང་མ་ཡིན་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ད་དེ་ངོ་བོ་མ་ཡིན་ནས་མ་གྲུབ་པ་ཟེར་ན་བསྒྲུབ་བྱ་དེ་ཡིན་རྒྱུ་དེ་རེད། དེ་ཡིན་རྒྱུ་ད་དེ་ནས་ཡིན་རྒྱུ་ད་ཤེས་བྱ་ཡིན་རྒྱུ་ད་རྟགས་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་ཟེར་བ་རེད། ངོ་བོ་མ་ཡིན་རྒྱུ་ད་རྟགས་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་སྐབས་ཀྱི་དེ་ནས་ག་སོ་རེད། སྒྲུབ་ཆོས་སྐབས་ཀྱི་བསྒྲུབ་བྱ་སྒྲུབ་ཐུབ་མཁན་གྱི་རྟགས་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཕྱོགས་ཆོས་མ་གྲུབ་པ་ཆགས་པ་རེད། ད་ངོ་བོ་མ་ཡིན་ནས་མ་གྲུབ་ཟེར་ན། དེ་ནི་ད་ངོ་བོ་མ་ཡིན་ནས་མ་གྲུབ་པ་ཟེར་ན་འདི་རེད་པ། རྩ་བའི་ཤེས་བྱ་ལ། རྩ་བའི་རྟགས་དེ་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། སྐབས་ཀྱི་བསྒྲུབ་བྱ་དེ་སྒྲུབ་ཐུབ་མཁན་གྱི་རྟགས་མ་ཡིན་པའི་རྒྱུ་མཚན་གྱིས་ ཕྱོགས་ཆོས་མ་གྲུབ་པ་རེད། དེ་གི་རྟགས་ལྟར་སྣང་ཆགས་སོང་བ་རེད། ཨ་ནི་ངོ་བོ་མ་ཡིན་ནི་མ་གྲུབ་པ་ཟེར། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་མིག་ཤེས་ཀྱི་གཟུང་བྱ་དེ་རེད་ཟེར་བ་རེད། ད་རྟགས་མིག་ཤེས་ཀྱི་གཟུང་བྱ་ཟེར་མཁན་དེ་རྩ་བའི་ཤེས་བྱ་ལ་སྲིད་པ་རེད། རྩ་བའི་ཤེས་བྱ་ལ་སྲིད་པ་རེད་དེ། སྐབས་ཐོག་བསྒྲུབ་བྱ་སྒྲ་མི་རྟག་པའི་སྒྲུབ་ཐུབ་མཁན་གྱི་རྟགས་ཁོ་རང་རྩ་ནས་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི་མ་གྲུབ་པའི་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད་ཟེར། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་མིག་ཤེས་ཀྱི་གཟུང་བྱ་དེ་སྤྱིར་ཤེས་བྱ་ལ་སྲིད་པ་ཡིན་ན་ཡང་། རྟགས་མིག་ཤེས་ཀྱི་གཟུང་བྱ་འདི་སྐབས་ཐོག་བསྒྲུབ་བྱ་སྒྲ་མི་རྟག་པ་སྒྲུབ་ཐུབ་མཁན་གྱི་རྟགས་རྩ་བ་རང་ནས་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། དེ་གི་རྟགས་ལྟར་སྣང་ཆགས་པ་ལ་ཨ་ནི་ངོ་བོ་མ་ཡིན་ནི་མ་གྲུབ་པ་ཞེས་པ་རེད། ད་གཉིས་པ་ལྡོག་པ་ཐ་དད་མེད་ནས་མ་གྲུབ་པ་ཟེར་ན། ཨ་ནི་ཆོས་ཅན་དང་ག་སོ་རེད། དེ་རེད་བ། ཆོས་ཅན་དང་རྟགས་གཉིས་ལྡོག་པ་ཐ་དད་མེད་ནས་མ་གྲུབ་པ་དང་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་གཅིག། དེ་ནས་སྒྲུབ་ཆོས་དང་རྟགས་གཉིས་ལྡོག་པ་ཐ་དད་མེད་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་གཅིག་དང་གཉིས་ཡོད་རེད་ཟེར་བ་རེད། ད་འདི་ལྡོག་པ་ཐ་དད་མེད་ནས་མ་གྲུབ་པ་ཟེར་ན། ལྡོག་པ་ཐ་དད་མེད་ནས་མ་གྲུབ་པ་ཟེར་ན། འདི་ལ་གཉིས་ཡོད་རེད་ཟེར། ལྡོག་པ་ཐ་དད་མེད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་རེད། ལྡོག་པ་ཐ་དད་མེད་ནས་མ་གྲུབ་པ་ཟེར། ལྡོག་པ་ཐ་དད་མེད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། འདི་རྟགས་ལྟར་སྣང་དེ་ལ་གཉིས་ཡོད་རེད། ག་རེ་ཟེར་ན། ཨ་ནི་གཞི་རྟགས་ཐ་དད་མེད་ནས་གཞི་རྟགས་ཐ་དད་མེད་ནས་མ་གྲུབ་པ་དང་ཆོས་རྟགས་ཐ་དད་མེད་ནས་མ་གྲུབ་པ་ཟེར་གཉིས་ཡོད་རེད། གཉིས་ཡོད་པ་ལས་དང་པོ་གཞི་རྟགས་ཐ་དད་མེད་པ་ནི་ཟེར་ན། གཞི་ཟེར་ན་ཆོས་ཅན་ནས་རྟགས་ཟེར་ན་རྟགས་རེད། ཆོས་ཅན་དང་རྟགས་གཉིས་ལྡོག་པ་ཐ་དད་མེད་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་རེད། གཞི་རྟགས་ཐ་དད་མེད་པ་ཟེར་ན་ད་གཞི་རྩོད་གཞི་ཤེས་འདོད་ཆོས་ཅན་དང་རྟགས་གཉིས་བར་ལ་ལྡོག་པ་ཐ་དད་མེད་པའི་རྒྱུ་མཚན་གྱིས་དེ་ནས་ཕྱོགས་ཆོས་སྒྲུབ་མ་ཐུབ། དེ་མ་གྲུབ་པའི་རྟགས་ལྟར་སྣང་ལ་ན་གཞི་རྟགས་ཐ་དད་མེད་པའི་རྟགས་ལྟར་སྣང་ཟེར་གྱི་རེད་ཟེར། དཔེར་ན་སྒྲ་སྒྲ་ཡིན་པའི་ཕྱིར་ཞེས་བཀོད་པ་ལྟ་བུ་སྟེ། སྒྲ་ཆོས་ཅན། མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཞེས་བཀོད་ན། ཆོས་ཅན་དང་སྒྲ་གཉིས་པོ་དེ་ལྡོག་པ་ཐ་དད་ཡོད་མ་རེད། ལྡོག་པ་ཐ་དད་མེད་པ་ཡིན་དུས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ཡིན་ན་ཡང་རྟགས་གནས་ཡིན་དུས་ཨ་ནི་ད་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་འདི་ནི་གཉིས་པ་དེ་དེ་རེད་བ། ཆོས་རྟགས་ཐ་དད་མེད་ནས་མེད་པ་ཟེར་ཏེ། སྒྲུབ་ཆོས་དང་རྟགས་གཉིས་ལྡོག་པ་ཐ་དད་མེད་ནས་ཕྱོགས་ཆོས་སྒྲུབ་མ་ཐུབ། རྟགས་ནི་བཀོད་པ་ཡིན་དུས། དེ་ནི་མ་གྲུབ་པའི་རྟགས་ལྟར་སྣང་ཆགས་འགྲོ་བ་རེད། ཆོས་རྟགས་ཐ་དད། སྒྲུབ་ཆོས་དང་རྟགས་གཉིས་ལྡོག་པ་ཐ་དད་མེད་ནས་ཕྱོགས་ཆོས་སྒྲུབ་མ་ཐུབ། ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ཡིན་ན་ཡང་རྟགས་ནི་ཡིན་དུས་དེ་མ་གྲུབ་པའི་རྟགས་ལྟར་སྣང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། དཔེར་ན་མི་རྟག་པས་མི་རྟག་པ་སྒྲུབ་པ་ལྟ་བུའོ་ཟེར་དུས། དེ་ནི་སྒྲ་ཆོས་ཅན། མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར་ཞེས་བཀོད་པ་ལྟ་བུ་རེད་ཟེར་བ་རེད། ད་འདི་སྐབས་ལ་སྒྲ་ཆོས་ཅན། སྒྲ་ཆོས་ཅན། སྒྲ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་གཞི་ཆོས་ཐ་དད་མེད་པ་དེ་འདིའི་ཁོངས་གཏོགས་རེད་ཟེར། ཆོས་རྟགས་ཐ་དད་མེད་པ་འདི་ཚོའི་ཁོངས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། འོ་འདི་འདྲས་བཤད་སོང་བ་རེད། ད་འདི་ལ་ཆོས་རྟགས་ཐ་དད་མེད་པ། ད་ཆོས་དང་རྟགས་གཉིས། སྒྲུབ་ཆོས་དང་རྟགས་གཉིས་ལྡོག་པ་ཐ་དད་མེད་པའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ། ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ཡིན་ན་ཡང་རྟགས་སུ་བཀོད་པ་ཡིན་དུས་དེ་ནི་མ་གྲུབ་པའི་རྟགས་ལྟར་སྣང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་མི་རྟག་པའི་ཕྱིར་ཞེས་བཀོད་པ་ལྟ་བུའོ་ཟེར་བ་རེད། འདི་ཉིད་ནི་དམ་བཅའི་དོན་གྱི་ཕྱིར་ཕྱོགས་གཅིག་མ་གྲུབ་པ་ཞེས་གསུངས་སོ་སྟེ། ཨ་ནི་གཞི་རྟགས་ཐ་དད་མེད་ནས་མ་གྲུབ་པ་དང་ཆོས་རྟགས་ཐ་དད་མེད་ནས་མ་གྲུབ་པ་འདི་ཉིད། བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུའི་ཟུར་རེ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 ། དེ་ནི་ལྡོག་པ་ཐ་དད་མེད་མཁན་ཡིན་ཙང་དེ་ནི་ཕྱོགས་ཆོས་མ་གྲུབ། ཕྱོགས་ཆོས་མ་གྲུབ་མ་གྲུབ་པའི་རྟགས་ལྟར་སྣང་ལ་བཞག་པ་ཡིན་ཞེས་གསུངས་སོ་ཟེར་བ་རེད། འདི་ལ་ཁ་ཅིག་རྟགས་ཀྱི་ངོ་བོ་མ་གྲུབ་པ་ནི་མ་གྲུབ་པར་མཚོན་མི་ནུས་ཏེ་མཚན་གཞི་མི་སྲིད་པའི་ཕྱིར་རོ་སྟེ། ཡང་། མ་གྲུབ་པའི་དབྱེ་བ་བཤད་པའི་སྐབས་སུ། རྟགས་ཀྱི་ངོ་བོ་མ་གྲུབ་ནས། དེ་ནི་རྟགས་ཀྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་ཟེར་མཁན་དེ་མ་གྲུབ་པའི་རྟགས་ལྟར་སྣང་མ་རེད། ག་འདྲས་ཟེར་ན། དེ་འདྲའི་རྟགས་ཀྱི་ངོ་བོ་མ་གྲུབ་པའི་རྟགས། རྟགས་ཀྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་ཟེར་མཁན་མཚན་གཞི་ཅིག་བཙལ་ན་ཤེས་བྱེད་ལ་རྙེད་རྒྱུ་མེད་པའི་ཕྱིར། ཞེས་ཁ་ཅིག་གསུང་གི་འདུག་ཟེར་བ་རེད། འདི་ལ་ཁ་ཅིག་རྟགས་ཀྱི་ངོ་བོ་མ་གྲུབ་པ་ནི་མ་གྲུབ་པར་མཚོན་མི་ནུས་ཏེ་མཚན་གཞི་མི་སྲིད་པའི་ཕྱིར་རོ་ཞེས་གསུངས་པ་ནི་སྟེ། མ་གྲུབ་པའི་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ། རྟགས་ཀྱི་ངོ་བོ་མ་གྲུབ་པའི་རྟགས་ལྟར་སྣང་ཟེར་མཁན་དེ་མ་གྲུབ་པའི་རྟགས་ལྟར་སྣང་མ་རེད། ག་རེ་ཟེར་ན། དེ་འདྲའི་རྟགས་ཀྱི་ངོ་བོ་ མ་གྲུབ་པ་ཟེར་མཁན་གཅིག་གིས་མཚན་གཞི་བཙལ་ག་བྱེད་ན་མཚན་གཞི་ཤེས་བྱེད་ལ་རྙེད་ཀྱི་མི་འདུག་ཞེས་གསུང་གི་འདུག་ཟེར། ཁ་ཅིག་གིས། དེ་ནི་མེད་པ་གཞན་སེལ་གྱི་རྣམ་གཞག་མ་མཁྱེན་པ་རེད་ཟེར་འདུག་ཟེར་ན། དངོས་མེད་གཞན་སེལ་ཟེར་མཁན་ཅིག་ག་འདྲ་ལབ་ཀྱི་ཡོད་མེད་ཧ་མ་གོ་ནས་ལབ་ཤེས་པའི་སྐད་ཆ་ཙམ་རེད་ཟེར་བ་རེད། དངོས་མེད་གཞན་སེལ་གྱི་རྣམ་གཞག་ཧ་གོ་ན་རྟགས་ཀྱི་ངོ་བོ་མ་གྲུབ་པ་ཟེར་མཁན་ཅིག་ཡོད་པ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་ལྟར་མ་ཡིན་ན་སྒྲ་མཉན་བྱ་མ་ཡིན་པར་དམ་བཅས་པ་ལ་མཉན་བྱའི་གསལ་བ་ཡང་སེལ་བའི་བྱེ་བྲག་ཏུ་མཚོན་མི་ནུས་པར་འགྱུར་ཏེ། རྟགས་ཀྱི་ངོ་བོ་མ་གྲུབ་པ་དེ་མ་གྲུབ་པའི་རྟགས་ལྟར་སྣང་ཡིན་པ་ལས་གཞན་དུ་མ་ཡིན་ན། ཨ་ནི་སྒྲ་མཉན་བྱ་མ་ཡིན་པར་དམ་བཅས་པ་ལ་མཉན་བྱའི་སྒྲ་མཉན་བྱ་མ་ཡིན་པར་སེལ་ཐུབ་རེད་བཀག་ཐུབ་ཟེར་བ་དེ་ཡང་དེ་ནི་སེལ་བ་ཡང་དེ་ནི་སེལ་བའི་ནང་གསེས་སུ་མཚོན་མི་ནུས་པའི་རྒྱུ་མཚན་གཅིག་པ་གཅིག་རྐྱང་ཡིན་པར་མཚུངས་སོ་ཟེར་བ་རེད། ད་དེ་ལྟར་མ་ཡིན་ན། སྒྲ་མཉན་བྱ་མ་ཡིན་པར་དམ་བཅས་པ་ལ་མཉན་བྱའི་གསལ་བ་ཡིན། མཉན་བྱའི་གསལ་བ་ཡང་སེལ་བའི་བྱེ་བྲག་ཏུ་མཚོན་མི་ནུས་པར་འགྱུར་རོ་སྟེ། རྟགས་ཀྱི་ངོ་བོ་མ་གྲུབ་པ་འདི་མ་གྲུབ་པའི་རྟགས་ལྟར་སྣང་ཡིན་པ་ལས་གཞན་དུ་མ་ཡིན་ན། སྒྲ་མཉན་བྱ་མ་ཡིན་པར་དམ་བཅས་པ་ལ་མཉན་བྱའི་སྒྲ་མཉན་བྱ་མ་ཡིན་པར་སེལ་ཞེས་སེལ་བ་དེ་ཡང་སེལ་བའི་ནང་གསེས། སེལ་བའི་ནང་གསེས་ཡིན་པར་ནི་མཚོན་མི་ནུས་པའི་ཐལ་བ་རྒྱུ་མཚན་མཚུངས་སོ་ཟེར་བ་རེད། ད་འདི་ནས་ད་འདི་བར་དུ་དེ་འདྲ་བ། ཆོས་ཅན་གྱི་ངོ་བོ་མ་གྲུབ་པ། རྟགས་ཀྱི་ངོ་བོ་མ་གྲུབ་པ་ཞེས་པ་རེད། ད་གསུམ་པ་དེ་དག་གི་ཕྱོགས་རིས་ལ་མ་གྲུབ་པ་ཟེར་ན། རྟགས་དང་ཆོས་ཅན་དེ་དག་གི་ཕྱོགས་རིས་ལ་མ་གྲུབ་པ་རེད། ད་འདི་རྟགས་དང་དེ་དག་གི་ཕྱོགས་རིས་ལ་མ་གྲུབ་པ་ཟེར་དུས། ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པ། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་པ་ཤེས་དགོས་རེད། དེ་ནི་དེ་དག་གི་ཕྱོགས་རིས་ལ་མ་གྲུབ་པ་ཞེས་པ་གཉིས་ཡོད་རེད། འདི་ལ་འོག་ལ་ཡོང་གི་འདུག་ད་འདྲ་འདི་ན། དེ་ནི་རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཟེར་དགོས་རེད། རྟགས་ཁོ་རང་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་རེད། རྟགས་ག་རེ་བཀོད་པ་ཡིན་ན་རྟགས་ཁོ་རང་ཆོས་ཅན་གྱི། ད་དེ་རྟགས་དེ་ཆོས་ཅན། རྟགས་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཆགས་པ་རེད། དེ་ལ་གཅིག་རེད། དེ་ཡང་དེ་དག་གི་ཕྱོགས་རིས་ལ་མ་གྲུབ་པ་གཅིག་རེད། ཡང་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་པ། དེ་ནི་ད་འདི་གི་རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཟེར་ན་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པ་རེད། འདི་དེ་ཟེར་རེད། རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཟེར་ན་ཆོས་ཅན་རྒྱ་ཆེ་ཆགས། རྟགས་རྒྱ་ཆུང་བ་ཆགས་སོང་བ་རེད། བྱས་ཙང་ཆོས་ཅན་གྱི་ཟུར་གཅིག་ལ་རྟགས་དེ་མེད་པ་ཡིན་དུས་དེ་ནི་རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཟེར་དགོས་རེད། ད་འདི་གི་དེའི་རྐྱེན་གྱིས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་འགྲོ་གི། རྟགས། འདི་དུས་རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཟེར་ན་ཆོས་ཅན་ནི་རྒྱ་ཆེ་དྲགས། རྟགས་དེ་རྒྱ་ཆུང་ནས་ཨ་ནི་རྟགས་རྒྱ་ཆུང་ཆུང་དེ་ཆོས་ཅན་རྒྱ་ཆེན་པོའི་ཟུར་གཅིག་ལ་མེད་པ་རེད། བྱས་ཙང་དེ་མེད་དུས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ཡིན་ན་ཡང་རྟགས་ནི་བཀོད་པ་ཡིན་དུས་དེ་མ་གྲུབ་པའི་རྟགས་དང་ནི་མ་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འདི་ག་ལ་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་པ་ཟེར་ན་ཡང་དེ་དུས་དེ་ནས་ཆོས་རྟགས་རྒྱ་ཆེ་ཡོད་རེད། ཆོས་ཅན་རྒྱ་ཆུང་བ་ཡོད་རེད། ཆོས་ཅན་རྒྱ་ཆུང་དུས་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་རྩ་བ་ནས་མེད་པ། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་རྩ་ནས་མེད་པ་ཡིན་དུས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ད་ཡིན་ན་རྟགས་ནི་བཀོད་པ་ཡིན་དུས་དེ་ནི་མ་གྲུབ་པའི་རྟགས་དང་རྣམ་པ་དང་འགྲོ་ས་ཡོད་མ་རེད་ཟེར་བ་རེད། དེ་གཉིས། ད་དང་པོ། ཨ་ནི་རྟགས་ཆོས་ཅན་གྱི་ཕྱོགས་གཅིག་ཏུ་མ་གྲུབ་པ་ལ་ཡང་ནང་གསེས་གཉིས་ཡོད་རེད། རིགས་སྤྱི་ཆོས་ཅན་དུ་བཞག་རིགས་སྤྱི་ཆོས་ཅན་དུ་བཞག་པ་དང་། ཚོགས་སྤྱི་ཆོས་ཅན་དུ་བཞག་པ་གཉིས་ཡོད་པ་ལས་ཟེར་བ་རེད། ད་རིགས་སྤྱི་ཆོས་ཅན་དུ་བཞག་འགྲོ་དུས། དེ་ནི་ཡང་དེ་ནི་ག་སུ་རུ་ཆོས་ཅན་གྱི་ཕྱོགས་གཅིག་རིགས་སྤྱི་གིས་ཁྱབ་མ་ཐུབ་པ་ཅིག་ད་རིགས་སྤྱི་ཆོས་ཅན་དུ་བཞག་རིགས་སྤྱི་དེ་ག་སུ་རུ་རིགས་སྤྱི་ཆོས་ཅན་ལ་བཞག་འགྲོ་དུས་སོ། ད་རིགས་སྤྱི་ཆོས་ཅན་ལ་བཞག་འགྲོ་དུས་ཨ་ནི་རིགས་སྤྱི་ཟེར་ན་ད་ལྡོག་པ་སྤྱི་རྐྱང་གི་སྒྲོ་བཏགས་དེ་རེད་བ། དཔེར་ན་ཤིང་ལྟ་བུ་རེད། ད་རིགས་སྤྱི་ཆོས་ཅན་ལ་བཞག་འགྲོ་དུས་རྒྱ་ཆེན་པོ་རེད། རྒྱ་ཆེན་པོ་བཞག་འགྲོ་རྒྱ་ཆེན་པོ་ཆགས་འགྲོ་རྟགས་ཀྱི་ཕྱོགས་གཅིག་ཨ་ནི་རིགས་སྤྱི་ཟུར་རིགས་སྤྱི་ལ་མེད་པ་ཆགས་འགྲོ་མཁན་ཅིག་རིགས་སྤྱི་གི་ཟུར་གཅིག་ལ་རྟགས་དེ་ཡོད་པ་ལ་རིགས་སྤྱིའི་ཟུར་གཅིག་ལ་རྟགས་དེ་མེད་པ་ལྟ་བུ་རེད། ཨ་ནི་ཅི་ད་རིགས་སྤྱི་ཆོས་ཅན་ལ་བཞག་པ་ལྟ་བུ། ཡང་ཚོགས་པའི་སྤྱི་ཆོས་ཅན་ལ་བཞག་པ་ལྟ་བུ། ཚོགས་སྤྱི་ཆོས་ཅན་ལ་བཞག་པ་ལྟ་བུ་གཉིས་ཡོད་པ་ལས་ཟེར་བ་རེད། ད་རིགས་སྤྱི་ཆོས་ཅན་དེ་བཞག་འགྲོ་དུས་རིགས་སྤྱི་ཆོས་ཅན་རིགས་སྤྱི་དེ་རྒྱ་ཆེ་དྲགས་ནས་རྟགས་ཀྱི་ཕྱོགས་གཅིག་རིགས་སྤྱིའི་ཟུར་ལ་སླེབས་མ་ཐུབ། ཚོགས་སྤྱི་ཆོས་ཅན་དུ་བཞག་འགྲོ་ཚོགས་སྤྱི་རྒྱ་ཆེ་དྲགས་དུས་ཚོགས་སྤྱིའི་ཟུར་གཅིག་ལ་རྟགས་སླེབས་མ་ཐུབ་པ་གཉིས་ཡོད་པ་ལས་ཟེར་བ་རེད། དང་པོ་ནི་ཟེར་བ་ད་རིགས་སྤྱི་ཆོས་ཅན་དུ་བཞག་པ་ནི་ཟེར་བ་རེད། ཟད་བྱེད་པའི་ཤིང་རྣམས་སེམས་དང་ ཅི་སྟེ་ཉལ་བའི་ཕྱིར་ཞེས་པ་ལྟ་བུ་རེད་ཟེར་བ་རེད། ད་ཟད་བྱེད་པ་ཟེར་ན་གཅེར་བུ་པ་རེད། གཅེར་བུ་པས་ཟེར་གྱི་ཡོད་རེད། ཤིང་ཆོས་ཅན། སེམས་ལྡན་ཡིན་ཏེ། ཉལ་བའི་ཕྱིར་ཟེར་གྱི་འདུག་ཟེར་བ་རེད། ད་རྟགས་ཉལ་བ་ཟེར་མཁན་དེ་གི་ཆོས་ཅན་རིགས་གཅིག་གི་ཟུར་གཅིག་ལ་ཡོད་མ་རེད། ཟུར་གཅིག་ལ་ཡོད་པའི་དབང་དུ་བྱས་པ་རེད། ད་འདི་སྐད་ཆ་དྲིས་ན་དེ་རེད་བ། ད་ཟད་བྱེད་པའི་ཤིང་རྣམས་སེམས་དང་བཅས་པ་ཡིན་ཏེ་ཉལ་བའི་ཕྱིར་ཏེ། དེ་ནས་མུ་སྟེགས་གཅེར་བུ་པ་གི་ཤིང་ཆོས་ཅན། སེམས་དང་ལྡན་པ་ཡིན་ཏེ་ཉལ་བའི་ཕྱིར་ཟེར་ན་རྟགས་བཀོད་ཀྱི་འདུག་ཟེར་བ་རེད། ད་དེ་དུས་དྲི་བ་གསུམ་བཏང་གི་རེད། ཁྱེད་རང་ཉལ་བའི་དོན་ག་རེ་རེད་ཟེར་བ་རེད། ཁོས་ཟེར་བ་རེད། ཤིང་ཆོས་ཅན། ཤིང་ཆོས་ཅན་ཁྱོད་ལ་སེམས་ཡོད་དེ་ཟེར་བ། ད་ཤིང་ཆོས་ཅན་ཁྱོད་ལ་སེམས་ཡོད་དེ། ཨ་ནི་ཉལ་བའི་ཕྱིར་ཟེར་བ་རེད། ད་ཉལ་བའི་དོན་ག་རེ་རེད་ཟེར་བ་དྲིས་པ་རེད། དྲི་བ་གསུམ་དང་ཉལ་བའི་དོན་ག་རེ་རེད། ཨ་ནི་ལོ་མ་འཁུམས་པ་ལ། དེ་ནི་ལོ་མ་འཁུམས་པ་ལ་ཉལ་ཟེར་གྱི་ཡོད་རེད་པས་ཟེར་བ། དྲི་བ་གཅིག་རེད། ཨ་ནི་ཉལ་བའི་དོན་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་རེད་པས་ཟེར་དྲི་བ་གཅིག་བཏང་རེད། ཡང་ན་ཉལ་བའི་དོན་གཉིད་ཁུག་པ་ལ་ཟེར་གྱི་ཡོད་རེད་པས་དྲི་བ་རེད། ཡང་ན་ཉལ་ཟེར་བའི་སྐད་ཆ་དེ་གྲུབ་མཐའ་ཡོངས་རྫོགས་ལ་གྲགས་པའི་སྐད་ཆ་རེད་པས་ཟེར་བ་རེད། ད་ལྗོན་ཤིང་ཉལ་གྱི་ཡོད་པའི་སྐད་ཆ་དེ། ཤིང་ཉལ་གྱི་ཡོད་པའི་སྐད་ཆ་དེ་གྲུབ་མཐའ་ཡོངས་རྫོགས་ལ་གྲགས་པའི་སྐད་ཆ་རེད་པས་ཟེར་དྲི་བ་གསུམ་བཏང་རེད། འདི་ལ་ཁོས་ཀྱི་ལབ་དང་པོ་ཤིང་ཆོས་ཅན་སེམས་ཡོད་དེ་ཉལ་བའི་ཕྱིར་ཟེར་བ་རེད། ད་ཁྱེད་རང་ཉལ་བའི་ཕྱིར་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ། དྲི་བ་དང་པོ་ཉལ་ཟེར་བའི་དོན་དག་དེ་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་རེད་པས། གཉིད་ཁུག་པ་ལ་ཟེར་གྱི་ཡོད་རེད་པས། ཡང་ན་ཉལ་ཟེར་བའི་སྐད་ཆ་དེ་གྲུབ་མཐའ་ཡོངས་རྫོགས་ལ་གྲགས་པའི་སྐད། ལྗོན་ཤིང་ཉལ་གྱི་ཡོད་པའི་སྐད་ཆ་དེ་ཤིང་ལ་ཉལ་ཡ་ཡོད་པའི། ཤིང་ལ་ཉལ་ཡ་ཡོད་པའི་སྐད་ཆ་དེ་གྲུབ་མཐའ་ཡོངས་རྫོགས་ལ་གྲགས་པའི་སྐད་ཆ་རེད་པས་དྲིས་པ་རེད། གསུམ། གསུམ་རེད། ད་དེ་ནང་ནས། འཁུམས་པ་ལ་ཉལ་བར་བརྗོད་ལ། ད་དྲི་བ་དང་པོ་ལྟར་དུ། འཁུམས་པ་ལ་ཉལ་བར་བརྗོད་ལ་སྟེ། དྲི་བ་དང་པོ་ལྟར་དུ། ཉལ་ཟེར་བའི་དོན་དག་དེ་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་པ་ཡིན་ན་ཟེར། ལོ་མ་འཁུམས་པ་ལ་ཟེར་བ་ཡིན་ན། དེ་ནི་ད་དེ་ནི་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཆགས་འགྲོ་གི་རེད་དེ། ལྗོན་ཤིང་གི་ཕྱོགས་གཅིག་ལ་མ་གྲུབ་ཟེར་ན། དེ་ནི་ལོ་མ་འཁུམས་ཟེར་བ་དེ་ཤིང་གི་ཕྱོགས་གཅིག་ལ་མ་གྲུབ་པ་རེད་ཟེར་བ་རེད། ག་རེ་ཟེར་ན། ཤིང་སྡོང་སྐམ་པོ་དེ་ཚོ་ལ་ལོ་མ་མེད་པ་ཡིན་དུས་ཨ་ནི་འཁུམས་ཡས་ཁོ་རང་མེད་པ་རེད། དེ་ཆགས་འགྲོ་གི་རེད་ཟེར། ད་བྱས་ཙང་འཁུམས་པ་ལ་ཉལ་བར་བརྗོད་ན་དང་དྲི་བ་དང་པོ་ལྟར་དུ་ཉལ་ཟེར་བའི་དོན་དག་དེ་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། དེ་ཤིང་གི་ཕྱོགས་གཅིག་ལ་མ་གྲུབ་པའམ་ཟེར་ན། ད་དེ་ནས་ལོ་མ་འཁུམས་པའི་སྐད་ཆ་དེ་ཤིང་གི་ཕྱོགས་གཅིག་ཟེར་ན་ལྗོན་ཤིང་གི་ཕྱོགས་གཅིག་ཤིང་སྡོང་སྐམ་པོ་དེ་ཚོ་ལ་དེ་ནི་མེད་པ་རེད། དེ་མེད་པ་ཡིན་དུས་དེ་ནི་རྟགས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། གཉིད་ལོག་པ་ལ་ཟེར་ན་ཟེར་དུས་དེར་གཉིད་ལོག་པ་ལ་ཟེར་ན་ཟེར་དུས་གཉིད་ལོག་པ་ལ་ཟེར་ན་དེ་ཡང་ཁྱེད་རང་གི་ཉལ་ཟེར་བའི་སྐད་ཆ་དེ་ངོ་མ་གཉིད་ཁུག་པ་ལ་ཟེར་གྱི་ཡོད་པ་ན་ཟེར་བ་རེད། དྲི་བ་གཉིས་པ་ལྟར་ཉལ་བ་གཉིད་ལོག་པ་ལ་ཟེར་ན་དེ་ཡང་ཁྱེད་རང་ཉལ་ཟེར་བའི་སྐད་ཆ་དེ་དྲི་བ་གཉིས་པ་ལྟར་དུ་གཉིད་ཁུག་པ་ལ་ཟེར་གྱི་ཡོད་པ་ཡིན་ན། ཨ་ནི་རྟགས་ཀྱི་ངོ་བོ་མ་གྲུབ་ཟེར་ན། དེ་ནི་རྟགས་ཀྱི་ངོ་བོ་མ་གྲུབ་ཟེར་ན། དེ་ནི་རྟགས་ཁོ་རང་ཤེས་བྱ་ལ་མི་སྲིད་ནས་མ་གྲུབ་པའི་ཁོངས་སུ་འདུས་འགྲོ་གི་རེད་ཟེར་བ་རེད། དེ་ཕྱོགས་རེ་ན་མ་རེད། ད་ཕྱོགས་རེ་ན་སླེབས་ཀྱི་ཡོད་མ་རེད། ཕྱོགས་རེ་ན་མ་བྱས་ཙང་ཉལ་བ་གཉིད་ལོག་པ་ལ་ཟེར་ན་ཟེར། ད་དྲི་བ་གཉིས་པ་ལྟར་དུ་ཉལ་ཟེར་བ་དེ་གཉིད་ཁུག་པ་ལ་ཟེར་གྱི་ཡོད་པ་ཡིན་ན། རྟགས་ཀྱི་ངོ་བོ་མ་གྲུབ། དེ་འདྲའི་ད་ཉལ་ཞེས་པའི་རྟགས་དེ་ཤེས་བྱ་ལ་མི་སྲིད་ནས་མ་གྲུབ་པའི་རྟགས་ལྟར་སྣང་ཆགས་སོང་བ་རེད་ཟེར་བ་རེད། ད་གྲུབ་མཐའ་དྲི་བ་སོགས་གྲུབ་མཐའ་ལ་ལྟོས་ན་སྟེ། གྲུབ་མཐའ་ལ་ལྟོས་ན་སྟེ་དྲི་བ་གསུམ་པ་ལྟར་དུ་ལྗོན་ཤིང་ཉལ་གྱི་ཡོད་རེད་ཟེར་བའི་སྐད་ཆ་དེ་གྲུབ་མཐའ་ཡོངས་རྫོགས་ལ་གྲགས་པའི་སྐད་ཆ་ཡིན་ཟེར་བ་ཡིན་ན་དེ་ཁག་པོ་རེད་ཟེར་བ་རེད། ཕྱི་རྒོལ་ལ་མ་གྲུབ་ཟེར་དེ་ནང་པ་སངས་རྒྱས་པས་ཁས་ལེན་གྱི་མ་རེད་ཟེར་བ་རེད། ནང་པ་སངས་རྒྱས་ཁས་ལེན་གྱི་མ་རེད་ཟེར་བ་རེད། ད་དེ་འདྲ་རེད། ཨ་ནི་ད་ལྗོན་ཤིང་ཆོས་ཅན་སེམས་ཡོད་དེ་ཉལ་བའི་ཕྱིར་ཟེར། བཀོད་དུས། ཉལ་དེ་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་པ་ཡིན་ན། དེ་ནི་ཆོས་ཅན་གྱི་ཕྱོགས་གཅིག་ལ་དེ་ནི་ཉལ་བ་དེ་ལོ་མ་འཁུམས་པ་དེ་མ་གྲུབ་པ་རེད། དེ་མ་གྲུབ་པ་ཙང་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བའི་སྐབས་ཐོག་འདི་རེད། ད་ཁོས་ཀྱིས་དེ་ནས་མར་ལ་ཐལ་འགྱུར་བཏང་གི་ཡོད་རེད་ད། ད་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་ན་མ་གྲུབ་པའི་རྟགས་ལྟར་སྣང་ཡིན་པས་ཁྱབ་ཀྱི་ཡོད་ན། དེ་ང་ཚོས་དྲི་བ་ཅིག་བཏང་གི་ཡིན་ཟེར་གྱི་ཡོད་རེད་ད། དེ་རེད་བ། ཁོས་ཀྱིས་ཟེར་གྱི་ཡོད་རེད། ད་ལྟ་ང་ཚོ། ལྗོན་ཤིང་ཆོས་ཅན། སེམས་ཡོད་དེ། ཉལ་བའི་ཕྱིར་ཞེས་པའི་དོན་དག་དེ་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་ཟེར་ཁོས་ལབ་ཀྱི་ཡོད་དུས། འོ་ད་ལོ་མ་འཁུམས་པ་ལ་ཟེར་གྱི་ཡོད་ན། དེ་ནི་རྟགས་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་ནི་འདུག་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ལྗོན་ཤིང་སྐམ་པོ་ལ་ནི་ལོ་མ་འཁུམས་པ་ཟེར་གྱི་དེ་མེད་པ་ཡིན་དུས། ཨ་ནི་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་ནས་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་ཁོས་གི་ཚུར་ལ་རྟགས་གསལ་བཏང་དགོས་རེད། ཁྱེད་རང་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པའི་རྒྱུ་མཚན་གྱིས་མ་གྲུབ་པའི་རྟགས་ལྟར་སྣང་ཡིན་ན། ཨ་ནི་ཁྱོད་རང་གི་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པ་དེའང་མ་གྲུབ་པའི་རྟགས་ལྟར་སྣང་དང་མཚུངས་སོ་ཟེར་བྱུང་ན། ཨ་ནི་མཚུངས་ཀྱི་མ་རེད་ཟེར་ལན་སྤྲད་དགོས་རེད། ད་ཁོས་གི་འདི་ལ་འདི་པར་ལ་འདི་ན་ཐོན་མི་འདུག་སྟེ། གང་ཅི་འདི་བླུག་དགོས་རེད། ད་རྟགས་གསལ་དེ་བླུག་དགོས་རེད། ད་ཁོས་འདི་ལབ་དགོས་རེད། ཁྱེད་རང་གི་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པའི་རྒྱུ་མཚན་གྱིས་མ་གྲུབ་པའི་རྟགས་ལྟར་སྣང་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡང་དེ་ནི་མ་གྲུབ་པའི་རྟགས་ལྟར་སྣང་དང་མཚུངས་སོ་ཟེར་ན། ཟེར་ན་ད་འདི་ལ་ལན་སྤྲད་པ་རེད། རྩོལ་བྱུང་གིས་སྒྲ་མི་རྟག་པར་གྲུབ་པ་ན་སྒྲ་ཡི་ཕྱོགས་གཅིག་ཆོས་སྒྲ་ལ་མེད་པ་ལྟ་བུའོ་ཟེར། ལྟ་བུའོ་ཟེར། འདི་པར་ལན་སྤྲད་ལྟ་བུའོ་སྟེ། སྒྲ་ཆོས་ཅན་མི་རྟག་སྟེ། རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། དེ་ནས་ཆོས་ཅན་སྒྲ་ཡི་ཕྱོགས་གཅིག་ཆོས་སྒྲ་རེད། ཆོས་སྒྲ་ལ་རྩོལ་བྱུང་ཡོད་མ་རེད། རྩོལ་བྱུང་ཡོད་མ་རེད། དེ་ཁྱེད་ལབ་པ་ནང་བཞིན་ཨ་ནི་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པ་ཁྱེད་རང་ངོ་མ་ལབ་པ་བདེན་པ་བདེན་རྐྱང་རེད་ཟེར་དགོས་རེད། མ་གྲུབ་མ་གྲུབ་བྱས་ཙང་འདི་རེད། ད་རྩོལ་བྱུང་དེ་ད་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྩོལ་བྱུང་དེ། དེ་ནི་སྒྲ་ཡི་བྱེ་བྲག་ལྕེ་དང་རྐན་ལ་བརྟེན་ནས། ལྕེ་དང་རྐན་ལ་སོགས་པའི་འབད་རྩོལ་ལ་བརྟེན་ནས་བྱུང་བའི་སྒྲ་ལ་གླིང་བུའི་སྒྲ་ལྟ་བུ་ལ་གྲུབ་པ་ཡིན་ན་ཡང་ཟེར་བ་རེད། ད་དེ་ག་ཆོས་ཅན་སྒྲ་ཆོས་ཅན་ཟེར། སྒྲ་ཡི་ཕྱོགས་གཅིག་ལ་གྲུབ། རྩོལ་བྱུང་དེ་སྒྲ་ཡི་ཆོས་ཅན་སྒྲ་ཡི་ཕྱོགས་གཅིག་ལ་གྲུབ། ཕྱོགས་གཅིག་ལ་མ་གྲུབ་པ་རེད། མ་གྲུབ། དཔེར་ན་སྒྲ་གི་བྱེ་བྲག་དེ་ནས་སྒྲ་ཡི་བྱེ་བྲག་ཆོས་ཅན་སྒྲ་ཡི་བྱེ་བྲག་དེ་ནས་གླིང་བུའི་སྒྲ་ལྟ་བུ་དང་། ཆོས་ཅན་སྒྲ་ཡི་བྱེ་བྲག་ཆུའི་སྒྲ་ལྟ་བུ་གཉིས་ཡོད་རེད་བ། དེ་གླིང་བུ་ལྟ་བུའི་སྒྲ་ལ་དེ་ནི་རྩོལ་བྱུང་གྲུབ་ན་ཡང་། དེ་ནི་སྒྲ་ཡི་ཆོས་ཅན་སྒྲ་ཡི་བྱེ་བྲག་ཆུ་སྒྲ་རླུང་སྒྲ་ལ་རྩོལ་བྱུང་གྲུབ་ཡོད་མ་རེད། བྱས་ཙང་རྟགས་ཆོས་ཅན་ཕྱོགས་གཅིག་ལ་མ་གྲུབ། ཁྱེད་རང་ལབ་པ་ནི་བདེན་པ་རེད་ཟེར་བ་རེད། བདེན་པ་རེད། ཡིན་འོ་ན་ད། མ་གྲུབ་པའི་རྟགས་ལྟར་སྣང་ཆགས་ཀྱི་མ་རེད་པས། འདི་ཆགས་ཀྱི་མ་རེད། ཁྱད་པར་ཡོད་རེད་ཟེར། ཁྱོད་རང་དང་འདི་གཉིས་འདྲ་གི་མ་རེད་ཟེར། འདི་ནི་ཆོས་ཅན་ཕྱོགས་གཅིག་ལ་མ་གྲུབ་ཀྱང་སྐྱོན་མེད་ཡིན་ནོ་སྟེ་ཟེར། ད་ཁྱད་པར་ཡོད་རེད་ཟེར་བ། ཁྱེད་རང་གིས་ཤིང་ཆོས་ཅན། ཤིང་ཆོས་ཅན། ཁྱོད་ལ་སེམས་ཡོད་དེ། ཨ་ནི་ཉལ་བའི་ཕྱིར་ཞེས་པའི་སྐབས་སུ་ཟེར། ཉལ་བའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། ག་རེ་བྱེད་དགོས་རེད་ཟེར་དུས་དེ་ནི། ད་ཉལ་བའི་རྟགས་ཀྱིས་ཤིང་ཐམས་ཅད་སེམས་ཡོད་པར་སྒྲུབ་ཀྱི། ཁྱོད་རང་སྒྲུབ་པའི་གི་ཁྱོད་རང་གི་སེམས་ཀྱི་ཞེ་འདོད་རེད་ཟེར་བ་རེད། ཁྱོད་རང་གི་ལྗོན་ཤིང་ཆོས་ཅན་སེམས་ཡོད་དེ་ཉལ་བའི་ཕྱིར་ཞེས་པའི་སྐབས་སུ་ཉལ་བའི་རྟགས་ཀྱིས་ཤིང་ཐམས་ཅད་སེམས་ལྡན་དུ་སྒྲུབ་པའི་དེ་ཁྱོད་རང་གི་ཞེ་འདོད་ལ་ཡོད་རེད་ཟེར། ཞེ་འདོད་ལ་ཡོད་པ་ཡིན་ཙང་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཆགས་པ་རེད། དེ་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་འདི་དེ་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་ཏེ། རྩོལ་བྱུང་གི་རྟགས་ཀྱིས་སྒྲ་ཐམས་ཅད་མི་རྟག་པར་སྒྲུབ་འདོད་དེ་ཞེ་འདོད་ལ་ཡོད་མ་རེད་ཟེར། ཞེ་འདོད་ལ་ཡོད་མ་རེད། བྱས་ཙང་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་ཀྱང་རྟགས་ལྟར་སྣང་ཆགས་ཀྱི་མ་རེད། རྟགས་ལྟར་སྣང་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཁོ་གིས་ལབ་དགོས་རེད། ད་ང་ཚོ་ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཉལ་བའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་གྱི་ཕྱོགས་གཅིག་ལ་གྲུབ་མི་འདུག་ཟེར་བ་རེད། རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་གྲུབ་མི་འདུག་ཟེར་བ་རེད། བྱས་ཙང་མ་གྲུབ་པའི་རྟགས་ལྟར་སྣང་རེད་ཟེར་བ་རེད། ད་ཁོས་ཚུར་ལབ་དུས་འོ་ན། སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་དེའང་ཆོས་ཅན། ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་ཡིན་པར་ཐལ། ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པའི་ཕྱིར་ཟེར་དགོས་རེད། དེ་འདྲ་གི་མ་རེད་ཟེར་ལབ་པ་རེད། དེ་རེད། དེ་མི་འདྲ་གི་མ་རེད་ཟེར་བ་རེད། རྩོལ་བྱུང་གི་སྒྲ་མི་རྟག་པར་གྲུབ་པ་ན་སྒྲ་ཡི་ཕྱོགས་གཅིག་ལ། སྒྲ་ཡི་ཕྱོགས་གཅིག་ཆོས་སྒྲ་ལ་མེད་པ་ལྟ་བུ་སྟེ། ཁྱེད་རང་ལབ་པ་ནང་བཞིན་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་རྩོལ་བྱུང་དེ་ཆོས་ཅན་སྒྲ་ཡི་ཕྱོགས་གཅིག་ལ་གྲུབ། ཕྱོགས་གཅིག་ལ་མ་གྲུབ་པའི་རྟགས་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་སྒྲ་དེ་ལ་གཉིས་ཡོད་རེད་ཟེར། སྒྲ་ཡི་བྱེ་བྲག་གླིང་བུའི་སྒྲ་ལྟ་བུ་ལ་རྩོལ་བྱུང་གྲུབ། ཆོས་ཅན་སྒྲ་ཡི་བྱེ་བྲག་རླུང་སྒྲ་ལྟ་བུ་ལ་རྩོལ་བྱུང་གྲུབ་ཀྱི་ཡོད་མ་རེད། ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་བདེན་པ་རེད་ཟེར། འོ་ན་མ་གྲུབ་པའི་རྟགས་ལྟར་སྣང་ཆགས་ཀྱི་མ་རེད་པས་ཟེར། འདི་ཆགས་ཀྱི་མ་རེད་ཟེར། འདི་ནི་ཆོས་ཅན་གྱི་ཕྱོགས་ལ་མ་གྲུབ་ཀྱང་སྐྱོན་མེད་ཡིན་ནོ་སྟེ། སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པ་འདི་ནི་ཆོས་ཅན་གྱི་ཕྱོགས་གཅིག་རླུང་གི་སྒྲ་ལྟ་བུ་ལ་མ་རྟགས་རྩོལ་བྱུང་མ་གྲུབ་ན་ཡང་སྐྱོན་མེད་ཡིན་ནོ་ཟེར་ན། རྟགས་མ་གྲུབ་པའི་རྟགས་ལྟར་སྣང་ཆགས་ཀྱི་མ་རེད། རྟགས་ཡང་དག་རེད་ཟེར་བ། འོ་ན་ང་ཚོ་དང་མ་འདྲ་བའི་ཁྱད་པར་ག་རེ་རེད། ཁྱད་པར་འདི་ཡོད་རེད་ཟེར་བ་རེད། ཁྱེད་རང་གིས་དེ་ནས་ཉལ་བའི་རྟགས་ཀྱིས་ཤིང་ཐམས་ཅད་སེམས་ལྡན་དུ་སྒྲུབ་པའི་དེ་ ཁྱོད་རང་གི་དམིགས་ཡུལ་གཙོ་བོ་རེད་ཟེར། བྱས་ཙང་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཆགས་པ་རེད། ད་ལྟ་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་རྩོལ་བྱུང་གི་རྟགས་ཀྱིས་སྒྲ་ཐམས་ཅད་མི་རྟག་པར་སྒྲུབ་འདོད་ཡོད་མ་རེད། བྱས་ཙང་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་ན་ཡང་མ་གྲུབ་པའི་རྟགས་ལྟར་སྣང་ལ་གྱུར་གྱི་མ་རེད་ཟེར་བ་རེད། འོ་ད་དེ་རིགས་སྤྱི་དེ་ནས་ཆོས་ཅན་དེ་བཀོད་འགྲོ་དུས་ག་ལ་དེ་ནས་རྟགས་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་ཞེས་པ་རེད། ད་གཉིས་པ་ཚོགས་པའི་སྤྱི་ཆོས་ཅན་དུ་བྱས་པ་ཟེར་ན་ཡང་ཚོགས་སྤྱི་ཆོས་ཅན་དུ་བྱེད་འགྲོ་དུས་ཚོགས་སྤྱི་ཆོས་ཅན་དུ་བཞག་དུས་རྟགས་ཚོགས་སྤྱིའི་ཕྱོགས་གཅིག་ལ་མ་གྲུབ་པ་ཅིག་ཡོང་གི་ཡོད་རེད། ཡང་དེ་ལ་ཡིན་དགོས་རེད། ཚོགས་པའི་སྤྱི་ཆོས་ཅན་དུ་བྱས་པ་སྟེ། ཨ་ནི་ཚོགས་སྤྱི་ཆོས་ཅན་དུ་བཞག་ནས་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ། ད་ཚོགས་སྤྱི་ཆོས་ཅན་དུ་བཞག་པ་དེ་ལ་རྟགས་ཀྱི་ཕྱོགས་གཅིག་ཡོད་པ་ཕྱོགས་གཅིག་མེད་པ་ཆགས་པ་བཤད་པ་ནི་ཟེར་བ་རེད། དེ་བཤད་པ་ནི་ཟེར་བ་རེད། དེ་ནི་བཤད་པ་འདི་ད་ཡང་འདི་འདི་རེད། ག་སོ་རེད། འདི་རེད། འདི་བཤད། དཔེར་ན་དེ་རེད་བ། ཚོགས་སྤྱི་ཆོས་ཅན། དཔེར་ན་ཚུལ་གསུམ་ཚང་བའི་རྟགས་སུ་མཚོན་པ་ལ་འདིས་མཚོན་ནུས་པ་བཀོད་པ་ན་ཡ་གྱལ་ལ་མ་གྲུབ་པ་ལྟ་བུ་དེ་འདི་ཕྱོགས་ཆོས་ཀྱི་སྐྱོན་མ་ཡིན་ནོ་ཞེས་པ་སྟེ་ཟེར་བ་རེད། ད་ཡང་འདི་འདྲའི་དཔེ་ཅིག་བཞག་པ་རེད། ད་འདི་ག་སོ་རེད། རྟགས་ཀྱི་ཕྱོགས་གཅིག་རྟགས་ཆོས་ཅན་ཕྱོགས་གཅིག་མ་གྲུབ་པ་ཡིན་ན། རྟགས་ལྟར་སྣང་ཡིན་པས་ཁྱབ་པ་ཡང་མ་རེད། རྟགས་ལྟར་སྣང་ཡིན་མཁན་ཅིག་འགྲོ་གི་རེད་ཟེར་བ་རེད། འདི་རྟགས་ལྟར་སྣང་མ་རེད། ཚོགས་པའི་སྤྱི་ཆོས་ཅན་དུ་བྱས་པ་ཟེར་ན། ཚོགས་སྤྱི་ཆོས་ཅན་དུ་བཞག་ནས། རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ཚོགས་སྤྱི་ལ་མ་གྲུབ་ན་ཡང་མ་གྲུབ་པའི་དཔེར་བརྗོད་ནི་ཟེར་བ་རེད། ཨ་ནི་ཚུལ་གསུམ་ཚང་བ་རྟགས་སུ་མཚོན་པ་ལ་འདིས་མཚོན་ནུས་པའི་བཀོད་པ་སྟེ། ཨ་ནི་ཚུལ་གསུམ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཨ་ནི་འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ད་ཚུལ་གསུམ་རྟགས་སུ་མཚོན་པ་ལ་འདིས་མཚོན་ནུས་པ་བཀོད་པ་ན་སྟེ། ཚུལ་གསུམ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པ་ན་ཟེར་བ་རེད། ཚུལ་གསུམ་ཟེར་ན་ཆོས་ཅན། རྟགས་སུ་མཚོན་པ་ལ་ཟེར་ན་སྒྲུབ་ཆོས། དེ་ནས་འདིས་མཚོན་ནུས་པ་བཀོད་པ་ཟེར་ན་རྟགས་རེད། བྱས་ཙང་ཚུལ་གསུམ་ཚང་བ་ཆོས་ཅན། རྟགས་སུ་མཚོན་པ་ལ་སྟེ་རྟགས་ཡང་དག་ཡིན་ཏེ། འདིས་མཚོན་ནུས་པ་བཀོད་པ་སྟེ། འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར། ད་བཀོད་པའི་སྐབས་སུ། ཨ་ནི། འདི་རྟགས་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པའི་རྟགས་རེད། ཡ་གྱལ་ལ་མ་གྲུབ་པ་ལྟ་བུ་སྟེ་ཟེར། ད་བཀོད་པ་ན་ཡ་གྱལ་ལ་མ་གྲུབ་པ་ལྟ་བུ་སྟེ་ཟེར་དུས། ད་འདི་རྟགས་དེ་ཟེར། ད་འདི་རྟགས་དེ་དེ་ནི་ཡ་གྱལ་ལ་མ། ཚུལ་གསུམ་རེ་རེ་རེ་ལ། ཚུལ་གསུམ་རེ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 ་སྟེང་དུ་དེ་ནི་འདི་གཏན་ཚིགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་པའི་དེ་རྟགས་དེ་མ་གྲུབ་པ་རེད། ད་ཡ་གྱལ་ལ་མ་གྲུབ་པ་ཟེར་ན། ཨ་ནི་ཚུལ་གསུམ་ཆོས་ཅན་ལབ་ར། ཚུལ་གསུམ་ཆོས་ཅན། ཚུལ་གསུམ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རྟགས་འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཟེར་མཁན་དེ། ཡ་གྱལ་ལ་མ་གྲུབ་ཟེར་ན། ཚུལ་གསུམ་རེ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 ་སྟེང་དུ་འདིས་རྟགས་ཡང་དག་མཚོན་ནུས་པའི་ཕྱིར་ཟེར་གྲུབ་ཡོད་མ་རེད་ཟེར་བ་རེད། མ་གྲུབ་ན་ཡང་འདི་ཕྱོགས་ཆོས་སྐྱོན་ཅན་མ་ཡིན་ནོ་ཟེར་ན། མ་གྲུབ་ན་ཡང་འདི། དེ་ནས་རྟགས་མ་གྲུབ་པའི་རྟགས་ལྟར་སྣང་དུ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། རྒོལ་བ་ཁོ་རང་གིས་རྟགས་བཀོད་མཁན་གང་ཟག་ཁོ་རང་གིས་ཚུལ་གསུམ་ཆར་ཚོགས་པ་དེ་རྟགས་ཡང་དག་ཏུ་སྒྲུབ་འདོད་ཡོད་རེད། ཚུལ་གསུམ་ཆར་ཚང་བ། ཚུལ་གསུམ་ཆར་ཚང་བ་དེ་རྟགས་ཡང་དག་ཏུ་སྒྲུབ་འདོད་ཡོད་རེད། སྒྲུབ་འདོད་ཡོད་རེད་མ་གཏོགས། ཚུལ་རེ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 ། ཚུལ་རེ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 ་བ་རྟགས་ཡང་དག་ཏུ་སྒྲུབ་འདོད་ཡོད་མ་རེད། བྱས་ཙང་ཚུལ་རེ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 ་ལ་འདིས་རྟགས་ཡང་དག་མཚོན་ནུས་པའི་ཕྱིར་མ་གྲུབ་པ་ཡིན་ན་ཡང་། ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་དུ་འགྱུར་གྱི་མ་རེད་ཟེར་གོ་རེད། དེ་དམིགས་ཡུལ་འདི་རེད་ཟེར་བ་རེད། དཔེར་ན་ད་འདིར་བ་ཟུར་གཅིག་ནས་ཆོས་ཅན་གྱི་ཕྱོགས་གཅིག་ལ། ད་འདི་དུས་ག་ལ་འདི་ག་རེད། དེ་ནས་ཚུལ་གསུམ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཨ་ནི་རྒོལ་བ་ཁོ་རང་གིས་ཚུལ་གསུམ་རེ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 ་ནས་དེ་ནས་ག་སོ་རེད། འདིས་རྟགས་ཡང་དག་ཏུ། ཚུལ་གསུམ་རེ་རེ་ནས་རྟགས་ཡང་དག་ཏུ་སྒྲུབ་འདོད་ཡོད་པ་ཡིན་ན། ཨ་ནི་ཆོས་ཅན་གྱི་ག་ཚོད་འདི་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་ཚུལ་གསུམ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདིས་ཨ་ནི་ཚུལ་གསུམ་འདིས་རྟགས་ཡང་དག་མཚོན་ནུས་པའི་ཕྱིར་ཞེས་པའི་བཀོད་སྐབས་སུ། ཨ་ནི་བཀོད་མཁན་རྒོལ་བ་ཁོ་རང་གིས་ཚུལ་གསུམ་ཆར་ཚོགས་པ་དེ་རྟགས་ཡང་དག་ཏུ་སྒྲུབ་འདོད་ཡོད་རེད། བྱས་ཙང་དེ་ནི་མ་གྲུབ་པའི་རྟགས་ལྟར་སྣང་ཆགས་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་རྟགས་ཀྱི་ཕྱོགས་གཅིག་ད་འདི་བར་དུ་ཆོས་ཅན་གྱི་ཕྱོགས་གཅིག་ལ་རྟགས་མ་གྲུབ་པ་དེ་བཤད་པ་རེད། ད་གཉིས་པ་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་མ་གྲུབ་པར་བཤད་པ་ལ། ཨ་ནི་རིགས་སྤྱི། རིགས་སྤྱི་གཞི་རྟགས་སུ་བྱས་པ། རིགས་སྤྱི་ཆོས་ཅན་དང་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ། ད་འདི་རིགས་སྤྱི་གཞི་རྟགས་སུ་བྱས་པ་ཟེར་ན། རིགས་སྤྱི་ཆོས་ཅན་དང་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ། ཚོགས་པའི་ཚོགས་སྤྱི། རྩོད་གཞི་ཤེས་འདོད་ཆོས་ཅན་དང་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ་དང་གཉིས་ཡོད་པ་ལས་ཟེར་བ་རེད། ད་འདི་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་མ་གྲུབ་པ་བཤད་པ་ལ་ཟེར། ཨ་ནི་རིགས་སྤྱི་གཞི་རྟགས་སུ་བྱས་པ་ཟེར། རིགས་སྤྱི་ཆོས་ཅན་དང་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ། ཚོགས་སྤྱི་ཆོས་ཅན་དང་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ་གཉིས་ཡོད་པ་ལས། དང་པོ་རིགས་སྤྱི་གཞི་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ་ནི་ཟེར་བ་རེད། གྲུབ་མ་གྲུབ་མཚུངས་པ་བཤད་པ་ནི། དེ་ནས་བཤད་པ་ལ་ཡང་ད་རིགས་སྤྱི་སྟེར་བ། རིགས་སྤྱི་གཞི་རྟགས་སུ་བྱས་པའི་ཚེ། གྲུབ་མ་གྲུབ་མཚུངས་པ་བཤད་པ་ལ་ཡང་ནང་གསེས་གཉིས་ཡོད་རེད། གྲུབ་མ་གྲུབ་མཚུངས་པ་བཤད་པ་དང་གྲུབ་པར་མཚུངས་པ་བཤད་པ་གཉིས་ཡོད་པ་ནང་ནས། དང་པོ་གྲུབ་མ་གྲུབ་མཚུངས་པ་བཤད་པ་ནི་ཟེར་བ། གྲུབ་མ་གྲུབ་མཚུངས་པ་བཤད། དང་པོ་གྲུབ་མ་གྲུབ་མཚུངས་པ་བཤད་པ་ནི་ཟེར་བ་རེད། སྒྲ་ཙམ་གྱིས་སྤྱི་ལ་རྟག་པ་བཀོད་པ་ན་མ་གྲུབ་པ་བཞིན་དུ། རྟག་པ་ལ་བྱས་པ་བཀོད་ན་ཡང་མ་གྲུབ་པ་ཡིན་ནོ་ཟེར་བ་རེད། མ་གྲུབ་པ་ཡིན་ནོ་སྟེ། ཨ་ནི་སྒྲ་ཆོས་ཅན་བྱས་ཏེ་རྟག་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་ཙམ་ཆོས་ཅན་དུ་བཟུང་ནས་རྟག་པ་རྟགས་སུ་བཀོད་པ་ཡིན་ན་དེ་མ་གྲུབ་པ་རེད། མ་གྲུབ་པ་རེད། དེ་མ་གྲུབ་པ་རེད་ཟེར་བ་རེད། དེ་རྟགས་ཀྱི་དེ་ནི་རྟགས་ཀྱི་དེ་རེད་ག་སོ་རེད། ད་དེ་རེད་བ་ག་སོ། གྲུབ་མ་གྲུབ་མཚུངས་པ་བཤད་དགོས་རེད་བ། འདི་ལ་གྲུབ་མ་གྲུབ་མཚུངས་པ། གྲུབ་པ། སྒྲ་ཙམ་སྤྱི་ལ་རྟག་པ་རྟགས་སུ་བཀོད་པ་ན་མ་གྲུབ་པ་བཞིན། མ་གྲུབ་པ་བཞིན། རྟག་པ་ལ་བྱས་པ་བཀོད་ན་མ་གྲུབ་པ་བཞིན་ནོ་ཟེར་དུས། དེ་ནས་སྒྲ་ཙམ་ཆོས་ཅན་དུ་བཟུང་ནས་རྟག་པ་རྟགས་སུ་བཀོད་པ་ན། ཨ་ནི་ཆོས་ཅན་ལ་མ་གྲུབ་པ་བཞིན་དུ། རྟག་པ་ཆོས་ཅན་དུ་བཀོད་ནས་བྱས་པ་རྟགས་སུ་བཀོད་པ་ན་ཡང་བྱས་པ་ཆོས་ཅན་ལ་མ་གྲུབ་པ་དེ་རེད། ད་འདི་ཨ་ནི་གཉིས་ཀ་སྐྱོན་ཅན་ཡིན་ཟེར། གཉིས་ཀ་སྐྱོན་ཅན་ཆགས་པ་རེད་ཟེར། དེ་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་དེ་རེད་བ། གྲུབ་མ་གྲུབ་མཚུངས་པ་དེ་གྲུབ་ན་གྲུབ་སྙམ་དང་མ་གྲུབ་ན་མ་གྲུབ་སྙམ་སྐྱེ་ཤེས་དགོས་རེད། བྱས་ཙང་སྒྲ་ཙམ་གྱིས་སྤྱི་ལ་ཟེར་ན། སྒྲ་ཙམ་གྱིས་སྤྱི་ལ་རྟག་པ་རྟགས་སུ་བཀོད་ནས་མ་གྲུབ་པ་བཞིན་དུ། རྟག་པ་ལ་བྱས་པ་མ་གྲུབ་པ་བཞིན་ནོ་ཟེར་དུས། ཨ་ནི་སྒྲ་ཙམ་ཆོས་ཅན་དུ་བཀོད་ནས། དེ་ལ་རྟག་པ་རྟགས་སུ་བཀོད་པ་ན་མ་གྲུབ་པ་རེད། མ་གྲུབ་པ་ཡིན་པ་བཞིན་དུ་རྟག་པ་ཆོས་ཅན་དུ་བཀོད་ནས་བྱས་པ་རྟགས་སུ་བཀོད་པ་ཡིན་ན་མ་གྲུབ་པ་ད་ག་རང་རེད་ཟེར་བ་རེད། དེ་ཕྱིན་རེད། ད་གཉིས་པ་གྲུབ་པར་མཚུངས་པའང་ཟེར། གྲུབ་པར་མཚུངས་པའང་གཉིས་པ། ཨ་ནི་གྲུབ་པར་མཚུངས་པར་བཤད་པ་ནི་ཟེར། གྲུབ་པར་མཚུངས་པའང་སྟེ། གྲུབ་པར་མཚུངས་པ་ཟེར་མཁན་དེ་བཤད་པ་ནི་ཟེར་བ་རེད། སྒྲ་ལ། དེ་བཤད་པ། སྒྲ་ལ་བྱས་པ་རྟགས་སུ་བཀོད་ན་སྒྲ་ཡི་བྱས་པ་གྲུབ། སྒྲ་མ་ཡིན་བྱས་པ་མ་གྲུབ་ཀྱང་བྱས་ཙམ་གྲུབ་པས་མི་སྐྱོན་པ་བཞིན་ནོ་སྟེ། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་ཆོས་ཅན་དུ་བཟུང་རེད། སྒྲ་ཆོས་ཅན་དུ་བཟུང་ནས་བྱས་པ་རྟགས་སུ་བཀོད་པ་ན་སྒྲ་ཡི་བྱས་པ་ཆོས་ཅན་སྟེང་དུ་གྲུབ། སྒྲ་མ་ཡིན་གྱི། སྒྲ་མ་ཡིན་བུམ་པ་ལྟ་བུའི་བྱས་པ་ཆོས་ཅན་སྟེང་མ་གྲུབ་ན་ཡང་། བྱས་ཙམ་ཆོས་ཅན་སྟེང་དུ་གྲུབ་པ་ཡིན་དུས་ཨ་ནི་རྟགས་ལྟར་སྣང་དུ་འགྲོ་གི་མ་རེད་ཟེར་བ་རེད། ད་འདི་རེད་བ། དཔེར་ན་སྒྲ་ཆོས། དང་པོ་གྲུབ་པར་མཚུངས་པའང་སྟེ། གྲུབ་པར་མཚུངས་པ་ཟེར་མཁན་དེ་བཤད་པ་ནི་ཟེར་བ་རེད། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་ལ་བྱས་པ་རྟགས་སུ་བཀོད་ན་སྒྲ་ཡི་བྱས་པ་གྲུབ། སྒྲ་མ་ཡིན་མ་གྲུབ་ཀྱང་། བྱས་ཙམ་གྲུབ་པས་མི་སྐྱོན་ནོ་ཞེས་ཏེ། ཨ་ནི་སྒྲ་ཆོས་ཅན་དུ་བཟུང་ནས་བྱས་པ་རྟགས་སུ་བཀོད་པ་ན། ཆོས་ཅན་གྱི་སྟེང་དུ་སྒྲ་ཡི་བྱས་པ་གྲུབ། སྒྲ་མ་ཡིན་གྱི་བྱས་པ་མ་གྲུབ་ན་ཡང་། བྱས་ཙམ་ཆོས་ཅན་དུ་གྲུབ་པས་ཨ་ནི་རྟགས་ལྟར་སྣང་དུ་འགྱུར་གྱི་མ་རེད་ཟེར་བ་རེད། འགྱུར་གྱི་མ་རེད། སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་གྲུབ་ལ། ཕྱོགས་གཅིག་ལ་མ་གྲུབ་པ་མཚུངས་པ་ཡིན་ནོ་སྟེ། ཡང་སྒྲ་ཙམ་གྱིས་ཕྱོགས་གཅིག་ལ། སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་གྲུབ་ལ་སྟེ། ཨ་ནི། ཆོས་ཅན་སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་གྲུབ་ཟེར་བ་རེད། སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་གྲུབ་ལ་ཟེར་ན། ཆོས་ཅན་སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་གྲུབ། ཕྱོགས་གཅིག་ལ་མ་གྲུབ་པར་མཚུངས་པ་ཡིན་ནོ་སྟེ། ཕྱོགས་གཅིག་ལ་རྩོལ་བྱུང་མ་གྲུབ་ན་ཡང་ རྩོལ་བྱུང་ཙམ་སྒྲུབ་པའི་དེ་ནས་རྟགས་ལྟར་སྣང་དུ་མ་འགྲོ་བ་གོང་དུ་བཤད་པ་དེ་ནང་བཞིན་ཡིན་ཟེར་བ་རེད། དཔེར་ན་སྒྲ་ཙམ་གྱིས་ཕྱོགས་གཅིག་ལ་རྩོལ་བྱུང་སྒྲུབ། ཕྱོགས་གཅིག་ལ་མ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཕྱིན། སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། རྟགས་རྩོལ་བྱུང་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་གྲུབ་པ་རེད། གླིང་བུའི་སྒྲ་ལྟ་བུའི་སྟེང་དུ། རྟགས་རྩོལ་བྱུང་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་རེད། དེ་ནི་ག་སུ་རེད། དེ་ནས་མ་གྲུབ་པ་རེད། གང་ཟེར་དེ་རེད། གང་ཆུ་སྒྲ་ལྟ་བུ་དེ་ནི་མ་གྲུབ་པ་རེད། བྱས་ཙང་དེ་མ་གྲུབ་པ་རེད། དེ་ཡིན་ན་ཡང་རྩོལ་བྱུང་ཙམ་སྒྲ་ཡི་སྟེང་དུ་རྩོལ་བྱུང་ཙམ་སྒྲ་ཡི་སྟེང་དུ་གྲུབ་པ་ཡིན་ཙང་དེ་ནི་རྟགས་ཡང་དག་ཆགས་པ་རེད་ཟེར། འོ་དེ་ཤེས་དགོས་རེད། འདི་ལྟར་འདི་ལ་མ་གྲུབ་དེ་ནི་མ་གྲུབ་ན་མ་གྲུབ་མཉམ་གོང་དུ་བཤད་པ་རེད། ད་འདི་གྲུབ་ན་གྲུབ་མཉམ་འདི་བཤད་པ་རེད། གྲུབ་ན་གྲུབ་མཉམ་འདི་བཤད་པ་རེད་བ། གྲུབ་པར་མཚུངས་པ་ཟེར། ད་གྲུབ་ན་གྲུབ་མཉམ་བཤད་པ་རེད། དཔེར་ན། དེ་རེད་བ། ག་སོ་རེད། སྒྲ་ལ་བྱས་པ་རྟགས་སུ་བཀོད་པ་ན། སྒྲ་ལ་བྱས་པ་རྟགས་སུ་བཀོད་པ་ན་སྒྲ་ཡི་བྱས་པ་ཆོས་ཅན་སྟེང་དུ་གྲུབ། སྒྲ་མ་ཡིན་གྱི་བྱས་པ་ཆོས་མ་གྲུབ་ན་ཡང་བྱས་ཙམ་ཆོས་ཅན་སྟེང་དུ་གྲུབ་པ་ཡིན་དུས་ཨ་ནི་མ་གྲུབ་མི་སྐྱོན་མ་གྲུབ་པའི་རྟགས་ལྟར་སྣང་ཆགས་ཡོང་མ་རེད། དེ་བཞིན་དུ་སྒྲ་ཙམ་གྱིས་ཕྱོགས་གཅིག་རྩོལ་བྱུང་གྲུབ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་ཆོས་ཅན་སྒྲ་ཡི་ཕྱོགས་གཅིག་དེ་ནས་གླིང་བུའི་སྒྲ་ལྟ་བུའི་སྟེང་དུ་རྩོལ་བྱུང་གྲུབ། ཕྱོགས་གཅིག་ཆུ་སྒྲ་ལྟ་བུའི་སྟེང་དུ་རྩོལ་བྱུང་མ་གྲུབ་ན་ཡང་མ་གྲུབ་ན་ཡང་ཟེར་བ་རེད། དེ་ནས་རྩོལ་བྱུང་ཙམ་ཆོས་ཅན་སྒྲ་ཡི་སྟེང་དུ་གྲུབ་པ་ཡིན་དུས་དེ་ནས་ཁོ་རྟགས་ཡང་དག་ཆགས་པ་རེད། མ་གྲུབ་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་ནི་ཟེར། གཉིས་པ་ག་རེ། གཉིས་པ་དེ་རེད་བ། ཚོགས་སྤྱི་དེ་ནས་གཞི་རྟགས་སུ་བྱས་པའི་ཚེ་ཟེར་བ་རེད། ཚོགས་སྤྱི་གཞི་རྟགས་སུ་བྱས་པའི་ཚེ་མ་གྲུབ་པའི་མཚུངས་པ་ནི་ཟེར་བ་རེད། ཡང་དེ་རེད། ཟླ་བ་གཉིས་སྣང་གི་ཤེས་པ་ལ་རྟོག་བྲལ་མ་འཁྲུལ་པ་རྟགས་སུ་བཀོད་པ་ན་ཟེར་དུས། ཟླ་བ་གཉིས་སྣང་གི་དབང་ཤེས་པ་ལ་མ་འཁྲུལ་པ་རྟོག་བྲལ་མ་འཁྲུལ་པ་རྟགས་སུ་བཀོད་པ་ན་སྟེ་ཟེར་བ་དེ་སྟེ། དེ་ནས་ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན་མངོན་སུམ་ཡིན་ཏེ། རྟོག་བྲལ་མ་འཁྲུལ་པ་ཡིན་པའི་ཕྱིར་ཞེས་རྟགས་སུ་བཀོད་པ་ན་ཟེར་བ་རེད། ད་ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན་མངོན་སུམ་ཡིན་ཏེ། རྟོག་བྲལ་མ་འཁྲུལ་པ་ཡིན་པའི་ཕྱིར་ཞེས་བཀོད་པ་ན་ཟེར་བ་རེད། ཡ་གྱལ་རྟོག་བྲལ་གྲུབ་ཀྱང་རྟོག་བྲལ་མ་འཁྲུལ་པ་མ་གྲུབ་པས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་ཏེ། འདི་སྡོམ་རྒྱུ་རེད། ཡ་གྱལ་རྟོག་བྲལ་གྲུབ་ཀྱང་མ་འཁྲུལ་པ་མ་གྲུབ་པས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་ཏེ་ཟེར་བ་རེད། ཏེ། དེ་ནི་ཆོས་ཅན་གྱི་སྟེང་དུ་རྟགས་ཀྱི་ཟུར་གཅིག་རྟགས་ཀྱི་ཟུར་དང་པོ་རྟོག་བྲལ་ཟེར་མཁན་དེ་ཆོས་ཅན་གྱི་སྟེང་དུ་གྲུབ་པ་ཡིན་ན་ཡང་ཟེར་བས། རྟགས་ཀྱི་ཟུར་དང་པོ་རྟོག་བྲལ་ཟེར་བ་དེ་ཆོས་ཅན་ཟླ་བ་གཉིས་སྣང་གི་དབང་ཤེས་སྟེང་དུ་གྲུབ་པ་ཡིན་ན་ཡང་། རྟགས་ཀྱི་ཟུར་གཉིས་པ་མ་འཁྲུལ་བ་ཟེར་མཁན་དེ་ཟླ་བ་གཉིས་སྣང་གི་དབང་ཤེས་སྟེང་དུ་མ་གྲུབ་པས། བྱས་ཙང་ཆོས་ཅན་ལ་རྟགས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པར། རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་དུ་ཟེར་བ་རེད། འདི་ལ་ཡ་གྱལ་རྟོག་བྲལ་གྲུབ་ཀྱང་རྟོག་བྲལ་མ་འཁྲུལ་པ་མ་གྲུབ་པས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་ཟེར་དུས། རྟགས་ཀྱི་ཟུར་དང་པོ་རྟོག་བྲལ་ཟེར་བ་དེ། དེ་ནི་ཟླ་བ་གཉིས་སྣང་གི་དབང་ཤེས་སྟེང་དུ་གྲུབ་པ་ཡིན་ན་ཡང་། རྟགས་ཀྱི་ཟུར་གཉིས་པ་མ་འཁྲུལ་བ་ཟེར་མཁན་དེ་ཟླ་བ་གཉིས་སྣང་གི་དབང་ཤེས་སྟེང་དུ་མ་གྲུབ་པ་ཡིན་ཙང་། ཨ་ནི་ཆོས་ཅན་ཟླ་བ་གཉིས་སྣང་གི་དབང་ཤེས་ལ་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་དུ། མ་གྲུབ་པ་བཞིན་དུ། དེ་འདི་དཔེ་ལ་དཔེ་བཞིན་དུ་ཟེར་བ་རེད། ཚོགས་པའི་སྤྱི། ཚུལ་གསུམ་ཚོགས་པ་ཆོས་ཅན་དུ་བཞག་ནས་འདི་ཙམ་གྱིས་རྟགས་སུ་མཚོན་ནུས་བཀོད་པ་ན་སྟེ། ཨ་ནི། ཚུལ་གསུམ་ཚང་བའི་ཚོགས་པ་ཆོས་ཅན། ད་ཚུལ་གསུམ་ཚང་བའི་ཚོགས་པ། ཚུལ་གསུམ། ཚོགས་སྤྱི་ཚུལ་གསུམ་གྱི་ཚོགས་པ་ཆོས་ཅན། ད་ཚོགས་སྤྱི་ཚུལ་གསུམ་གྱི་ཚོགས་པ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདི་ཙམ་གྱིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རྟགས་ཚུལ་གསུམ་གྱི། རྟགས་ཚུལ་གསུམ་ཚོགས་པའི། རྟགས་ཚུལ་གསུམ་ཚོགས་པའི་ཕྱོགས་གཅིག་ཕྱོགས་ཆོས་རྐྱང་པ་ལ་མ་གྲུབ་པ་རེད། མ་གྲུབ་པ་རེད། ཨ་ནི་མ་གྲུབ་པ་རེད། བྱས་ཙང་ཚོགས་པའི་ངོ་བོ། དེ་ནི་ཚུལ་གསུམ་ཚོགས་པ་ཟེར་ཚོགས་པའི་ངོ་བོ་མ་གྲུབ་པར་མཚུངས་པ་རེད་ཟེར་བ། ད་གཅིག་པ་རེད་ཟེར་བ་རེད། དཔེར་ན་འདི་རེད་བ། ཟླ་བ་གཉིས་སྣང་གི་དབང་ཤེས་ཆོས་ཅན། མངོན་སུམ་ཡིན་ཏེ། རྟོག་བྲལ་མ་འཁྲུལ་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟོག་བྲལ་གྲུབ་ན་ཡང་། དེ་ནས་མ་འཁྲུལ་བ་མ་གྲུབ་པ་ཡིན་དུས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་རེད། དཔེ་དེ་བཞིན་དུ་ཨ་ནི། ཚུལ་གསུམ་ཚོགས་པ་ཆོས་ཅན་རྟགས་ཡང་དག་ཡིན་ཏེ་འདི་ཙམ་གྱིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རྟགས། དེ་ནས་རྟགས། འདི་ཙམ་གྱིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་པ་དེ། ཚུལ་གསུམ་ཚོགས་པའི་ཕྱོགས་གཅིག་ ཕྱོགས་ཆོས་རྐྱང་པའི་སྟེང་དུ་རྟགས་མ་གྲུབ་པ་ཡིན་དུས་ཨ་ནི། ཚུལ་གསུམ་ཚོགས་པའི་ངོ་བོ་མ་གྲུབ་པར་མཚུངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འདི་ཤེས་པ་རེད། འདི་རེད་དོ། ག་རེ་འདི་རེད། ཡ་གྱལ་ད་ང་ཚོ་ཡ་མགྱོགས་དྲགས་ཀྱི་འདུག་ཡ་གྱལ་རྟོག་བྲལ་གྲུབ་ཀྱང་མ་འཁྲུལ་པ་མ་གྲུབ་པས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་ཟེར་ན་དཔེ་རེད། ཨ་ནི། ད་ཚོགས་པའི་སྤྱི་ཚུལ་གསུམ་ཚོགས་པ་ཆོས་ཅན་དུ་བཞག་ནས་འདི་ཙམ་གྱིས་རྟགས་སུ་མཚོན་ནུས་བཀོད་པ་ན། ཟེར་ན་མཚམས་གཅིག་བྱས། ད་དཔེར་ན། འདིར་བ། ཡ་གྱལ་རྟོག་བྲལ་དུ་གྲུབ་ཀྱང་མ་འཁྲུལ་བ་མ་གྲུབ་པས་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པ་བཞིན་ཏེ་ཟེར་བ་རེད། ཨ་ནི། ག་སོ་རེད། ད་ནི་རྟགས་ཀྱི་ཟུར་དང་པོ་རྟོག་བྲལ་ཆོས་ཅན། ཟླ་བ་གཉིས་སྣང་དབང་ཤེས་སྟེང་དུ་གྲུབ་ཀྱང་རྟགས་ཀྱི་ཟུར་གཉིས་པ། ཨ་ནི་མ་འཁྲུལ་བ་ཟེར་མཁན་ཟླ་བ་གཉིས་སྣང་དང་དབང་ཤེས་མ་གྲུབ་པའི་རྒྱུ་མཚན་གྱིས་ཆོས་ཅན་ཟླ་བ་གཉིས་སྣང་དབང་ཤེས་ལ་རྟོག་བྲལ་མ་འཁྲུལ་པའི་ཚོགས་པ་མ་གྲུབ་པར་བཞག་པ་བཞིན་དུ་ཟེར་བ་རེད། བཞག་པ་བཞིན་དུ། ཨ་ནི་ཚོགས་པའི་སྤྱི་ཚུལ་གསུམ་ཚོགས་པ་ཆོས་ཅན་བཞག་ནས་འདི་ཙམ་གྱིས་རྟགས་སུ་མཚོན་ནུས་བཀོད་པ་ན་སྟེ། ཨ་ནི་ཚུལ་གསུམ་ཚོགས་པ་ཆོས་ཅན། རྟགས་ཡང་དག་ཡིན་ཏེ། འདི་ཙམ་གྱིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རྟགས་དེ་ཚོགས་པའི་སྤྱི་ཕྱོགས་ཆོས་རྐྱང་པ་ལ་མ་གྲུབ་པས་ཚོགས་པའི་སྤྱི་ཚོགས་པའི་ངོ་བོ་མ་གྲུབ་པར་མཚུངས་སོ་སྟེ། དེ་ནས་རྟགས་འདི་ཙམ་གྱིས་རྟགས་ཡང་དག་ཏུ་མཚོན་ནུས་པའི་ཕྱིར་ཟེར་མཁན་དེ། ཚུལ་གསུམ་ཚོགས་པའི་ཕྱོགས་གཅིག་ཕྱོགས་ཆོས་རྐྱང་པའི་སྟེང་དུ་མ་གྲུབ་པ་ཡིན་དུས་ཨ་ནི། ཕྱོགས་ཆོས་རྐྱང་པ་ལ་ཨ་ནི། ཚུལ་གསུམ་ཚོགས་པའི་ངོ་བོ་དེ་མ་གྲུབ་པར་མཚུངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། གཞན་སྤྲོས་པ་རྣམས་རང་གིས་ཤེས་པར་ཟད་པས་ཤེས་མ་བྲིས་སོ་སྟེ། ཨ་ནི་རྟགས་ཀྱི་ཕྱོགས་གཅིག་ཆོས་ཅན་ལ་གྲུབ་མ་གྲུབ་ཀྱི་ཁྱད་པར་གཞན་དག་དེ་ཚོ་ཨ་ནི་རང་གིས་བསམ་བློ་བཏང་ན་ཤེས་ནུས་པ་ཡིན་དུས་སྐབས་འདིར་རྒྱས་པར་མ་གྲུབ་པ་ཡིན་ནོ་ཟེར་བ་རེད། ད་གཉིས་པ་བློ་ངོར་མ་གྲུབ་ནས་གཉིས་པ་བློ་ངོར་མ་གྲུབ་པ་ལ་གསུམ་སྟེ་ཟེར་དུས་དེ་ནི། རྟགས་དང་ཆོས་ཅན་ལ་ཐེ་ཚོམ་ཟ་དྲགས་ནས་ཕྱོགས་ཆོས་མ་གྲུབ་པ་ཆགས་པའི་རྟགས་ལྟར་སྣང་བཤད་པ་ལ་བློ་ངོར་མ་གྲུབ་ཟེར་ན། རྟགས་དང་ཆོས་ཅན། རྟགས་དང་ཆོས་ཅན་ལ་ཐེ་ཚོམ་ཟ་དྲགས་ནས་ཨ་ནི་ཕྱོགས་ཆོས་གྲུབ་མ་ཐུབ་པའི་རྟགས་ལྟར་སྣང་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། ཆོས་ཅན་ལ་ཐེ་ཚོམ་ཟ་བ། དེ་ནས་ཐེ་ཚོམ་ཟ་ནས་མ་གྲུབ་པ། རྟགས་ལ་ཐེ་ཚོམ་ཟ་ནས་མ་གྲུབ་པ། རྟགས་དང་ཆོས་ཅན་དེ་གཉིས་ཀྱི་འབྲེལ་བ་ལ་ཐེ་ཚོམ་ཟ་ནས་མ་གྲུབ་པ་དང་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་དེ་ནས་ཆོས་ཅན་ལ་ཐེ་ཚོམ་ཟ་ནས་མ་གྲུབ་པར་བཤད་པ་ལ། ཆོས་ཅན་ལ་ཐེ་ཚོམ་ཟ་ནས་མ་གྲུབ་པར་བཤད་པ་ལ། དེ་ནས་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་རེད་ཟེར་བ་རེད། ངེས་རུང་མེད་ནས་ཐེ་ཚོམ་ཟ་བ། ངེས་རུང་ཡོད་ནས་ཐེ་ཚོམ་ཟ་བ་གཉིས་ཡོད་པ་ལས་ཟེར་བ་རེད། ད་དང་པོ་ཆོས་ཅན་ལ་ཐེ་ཚོམ་ཟ་ནས་མ་གྲུབ་པ། ཐེ་ཚོམ་ཟ་བའི་སྒོ་ནས་ཆོས་ཅན་ལ་ཐེ་ཚོམ་ཟ་བའི་སྒོ་ནས་མ་གྲུབ་པ་ལ་གཉིས་ཡོད་རེད་ཟེར། ངེས་རུང་མེད་ནས་ཐེ་ཚོམ་ཟ་བའི་མ་གྲུབ་པའི་རྟགས་ལྟར་སྣང་། ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་གཉིས་ཡོད་རེད་ཟེར་བ། གཉིས་ཡོད་པ་ལ་དང་པོ། ངེས་རུང་མེད་ནས་ཐེ་ཚོམ་ཟ་བ་ཟེར། ངེས་རུང་མེད་ནས་ཐེ་ཚོམ་ཟ་བ་ཟེར་ན། ཧ་གོ་ཐུབ་ཡས་མེད་པའི་རྒྱུ་མཚན་གྱིས་ཐེ་ཚོམ་ཟ་སོང་བ་རེད། ངེས་རུང་མེད་ནས་ཟེར་དུས། ཧ་གོ་ད་དེ་བསྐལ་དོན་ལྟ་བུ་རེད། དཔེར་ན་བསྐལ་དོན་གྱི་དངོས་པོ་རེད་བ། ད་རང་བཞིན་གྱི་བསྐལ་པ་ཡིན་ནའི་རེད། དུས་ཀྱི་བསྐལ་པ་ཡིན་ནའི་རེད། དེ་ནས་ཡུལ་གྱི་བསྐལ་པ་ཡིན་ན་འདི་ཚོ་ཧ་གོ་ཐུབ་ཡས་སྐོར་ཡོད་མ་རེད། ངེས་རུང་མེད་ནས་ཐེ་ཚོམ་ཟ་བ། ཧ་གོ་ཐུབ་ཡས་རྩ་བ་རང་ནས་མེད་པའི་རྒྱུ་མཚན་གྱིས་ཐེ་ཚོམ་ཟ་བ། ཟ་ནས་མ་གྲུབ་པ་ཆགས་པ་ཅིག་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་ཅིག་རེད། དེ་རེད་བ། དེ་རེད། ད་ངེས་རུང་མེད་ནས་ཐེ་ཚོམ་ཟ། ད་ཆོས་ཅན་དེ་ད་ཆོས་ཅན་ཁོ་རང་ལ་ཆོས་ཅན་ཁོ་རང་ཧ་གོ་ཐུབ་ཡས་རྩ་ནས་མེད་པའི་རྒྱུ་མཚན་གྱིས་ཐེ་ཚོམ་ཟ་སོང་ནས་ཨ་ནི་རྟགས་མ་གྲུབ་པ་ཆགས་པ་ཅིག་ཡོད་རེད་ཟེར་བ། དཔེར་ན། ཤ་ཟའི་བུམ་པ་ལྟ་བུ་ཆོས་ཅན་དུ་བསྐལ་བ། ཆོས་ཅན་བསྐལ་བ་ཟེར་ན། ཆོས་ཅན་བསྐལ་བ་སྔོན་ལ་ཁྱེད་ཤ་ཟའི་བུམ་པ་དང་མཇུག་ལ་བཞག་དེ་ནས་ཆོས་ཅན་བསྐལ་བ་ཟེར་ན། བསྐལ་དོན་ཡིན་པའི་ཆོས་ཅན་གཅིག་ཆོས་ཅན་ལ་བསྐལ་དོན་ཡིན་པ་ཅིག་བཞག་ནས་ཨ་ནི་བཞག་སོང་ན་ཟེར་བ་རེད། ཆོས་ཅན་ལ་བསྐལ་དོན་ཡིན་པ་ཅིག་བཞག་སོང་ན། དེ་ནི་དེ་ཧ་གོ་རུང་རྩ་ནས་ཧ་གོ་ཐུབ་ཡས་རྩ་ནས་ཡོད་མ་རེད། ཧ་གོ་ཐུབ་ཡས་རྩ་ནས་མེད་པ་རེད། ཧ་གོ་ཐུབ་ཡས་རྩ་ནས་མེད་པ་ཡིན་དུས་དེ་ནི་ཡོད་མེད་ཐེ་ཚོམ་ཟ་འགྲོ་གི་རེད། དེ་འདྲའི་ཟ་འགྲོ། དཔེར་ན་ཤ་ཟའི་བུམ་པ་ལྟ་བུ་རེད། འདྲེ་ཤ་ཟའི་བུམ་པ་ལྟ་བུ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་བཀོད་ན། ད་ ད་དེ་རྟགས་དེ་མ་གྲུབ་མ་འབྲས་བཤད་སའི་བུམ་པ་ཆོས་ཅན། ཨ་ནི་མི་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཟེར་བཀོད་པའི་སྐབས་སུ་ཟེར་བ་རེད། ཆོས་ཅན་དེ་ངེས་རུང་མེད་ནས་ཐེ་ཚོམ་ཟ་བ་རེད། ག་རེ་ཟེར་ན། བཤད་སའི་བུམ་པ་ཁོ་རང་བསྐལ་དོན་རེད་དེ་རེད། བསྐལ་དོན་ཡིན་དུས་སྐབས་ལ་ཧ་གོ་ཐུབ་ཡས་ཁོ་རང་ཡོད་མ་རེད། ཧ་གོ་ཐུབ་ཡས་མེད་པ་ཡིན་དུས་དེ་ནི་ཐེ་ཚོམ་ཟ་འགྲོ་རེད། ཨ་ནི་ཐེ་ཚོམ་ཟ་བའི་རྒྱུ་མཚན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། ད་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ཟེར་ན། གཉིས་པ་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ཟེར་ན། ཧ་གོ་ཐུབ་ཡས་ཀྱི་ནམ་རྒྱུན་ནས་ཧ་གོ་ཐུབ་ཡས་ཀྱི་རིགས་ཡིན་ན་ཡང་། དེ་ནི་ད་ལྟ་ཐེ་ཚོམ་ཟ་ནས་མ་གྲུབ་པ་ཆགས་པ་ཅིག་རེད། ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ཟེར་ན། སྤྱིར་བཏང་ནས་ཧ་གོ་ཐུབ་ཡས་ཀྱི་རིགས་ཡིན་པ་ཡིན་ན་ཡང་། ད་ལྟ་ཐེ་ཚོམ་ཟ་ནས་ཨ་ནི་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་ཅིག་ཡོད་རེད། དཔེར་ན། ནོར་བུའང་སྒྲོན་མེར་མ་ངེས་པ་ན་ཟེར་ན། སྤྱིར་ནོར་བུ་དང་སྒྲོན་མེ་གཉིས་པོ་དེ་སྤྱིར་བཏང་ན་ཧ་གོ་རུང་རེད། ནོར་བུ་ཧ་གོ་རུང་རེད། སྒྲོན་མེ་ཧ་གོ་རུང་། ཡིན་ནའི་ད་ལྟར་དེ་ནི་ཐེ་ཚོམ་ཟ་བའི་སྐབས་རེད། མ་ངེས་པ། སྤྱིར་བཏང་ན་ནོར་བུ་དང་སྒྲོན་མེ་གང་དང་གང་ཡིན་ན་ཧ་གོ་རུང་རེད། ཧ་གོ་རུང་ཡིན་ན་ཡང་ད་ལྟར་མ་ངེས་ཐེ་ཚོམ་ཟ་བའི་སྐབས་སུ་ཨ་ནི། གཞི་ནོར་བུ་ཆོས་ཅན། ནོར་བུ་ཆོས་ཅན། དེ་ནས་ད་ས་འདི་ན་ཡོད་དེ་འོད་ཡོད་པའི་ཕྱིར་ཞེས་བཀོད་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་ད་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བའི་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་ནོར་བུ་ཟེར་མཁན་དེ། སྒྲོན་མེ་ཟེར་མཁན་དེ་སྤྱིར་བཏང་ནས་ཧ་གོ་རུང་རེད། ཧ་གོ་རུང་ཡིན་ན་ད་ལྟ་དེ་ནས་ཐེ་ཚོམ་ཟ་བའི་སྐབས་རེད། དེ་ཏན་ཏན་མེད་ཐེ་ཚོམ་ཟ་བའི་དེ་འདྲ་ཡིན་པའི་སྐབས་བཞིན་དུ་ནོར་བུ་ཆོས་ཅན། དེ་ནི་ཁང་པ་ན་ཡོད་དེ་ཁང་བུ་ན་ཡོད་དེ་འོད་ཡོད་པའི་ཕྱིར་ཞེས་བཀོད་བཞག་ན། དེ་འདྲ་དེ་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་རྟགས་ལ་ཡང་ཟེར། རྟགས་ལ་ཡང་ཟེར། ད་ད་ལྟ་རྟགས་ལ་ཡང་སྟེ། རྟགས་ལ་ཐེ་ཚོམ་ཟ་ནས་མ་གྲུབ་པའི་རྟགས་ལྟར་སྣང་བཤད་པ་དེ་ལ་ཡང་ནང་གསེས་གཉིས་ཡོད་རེད་ཟེར་བ་རེད། ངེས་རུང་མེད་ནས་ཐེ་ཚོམ་ཟ་བའི་མ་གྲུབ་པའི་རྟགས་ལྟར་སྣང་གཅིག་ངེས་རུང་ཡོད་ཀྱང་དེ་ནས་ཐེ་ཚོམ་ཟ་ནས་དེ་ནས་རྟགས་ལྟར་སྣང་ཁྱབ་པ་གཉིས་ཡོད་པ་ལས། དང་པོ་ངེས་རུང་མེད་ནས་ཐེ་ཚོམ་ཟ་བ་ཟེར་ན། ད་ཡང་རྟགས་ཁོ་རང་ནམ་རྒྱུན་ནས་ཧ་གོ་རུང་རྩ་ནས་མ་ཡིན་པའི་རྒྱུ་མཚན་གྱིས་ཐེ་ཚོམ་ཟ་ནས་ཕྱོགས་ཆོས་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་ཅིག་རེད། དེ་ནི་ངེས་རུང་མེད་ནས་ད་ད་གིན་དེ་ཆོས་ཅན་རེད་བ། ད་དེ་རྟགས་རེད། ངེས་རུང་མེད་ནས་ཐེ་ཚོམ་ཟ་བ། རྟགས་ཁོ་རང་ནམ་རྒྱུན་ནས་ཧ་གོ་རུང་རྩ་ནས་མ་ཡིན་པའི་རྒྱུ་མཚན་གྱིས་ད་སོ་སོའི་སྐྱེ་བོ་འདྲ་བོ་གཅིག་གིས་ཟེར་བ་རེད། དེ་ནས་རྟགས་ཁོ་རང་ནམ་རྒྱུན་ནས་སོ་སོའི་སྐྱེ་བོ་གཅིག་གིས་ཧ་གོ་རུང་རྩ་ནས་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐེ་ཚོམ་ཟ་ནས་ཕྱོགས་ཆོས་སྒྲུབ་མ་ཐུབ་པའི་རྟགས་ལྟར་སྣང་ཆགས་པ་ཅིག་ཡོད་རེད། དཔེར་ན་འདོད་ཆགས་བྲལ་བས་བྱས་པའི་ཕྱིར་ཞེས་པ་ལྟ་བུ་སྟེ། ཨ་ནི། ལྟ་བུ་སྟེ་ཟེར་བ་ད། དེ་ག་སོ་རེད། བུམ་པ་ཆོས་ཅན་མི་རྟག་པ་ཡིན་ཏེ། འདོད་ཆགས་དང་བྲལ་བའི་གང་ཟག་གིས་ཨ་ནི་བཟོས་པའི་ཕྱིར་ཟེར་ལབ་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་འདོད་ཆགས་དང་བྲལ་བའི་གང་ཟག་དེ་ནམ་རྒྱུན་སོ་སོའི་སྐྱེ་བོ་གིས་ཧ་གོ་ཐུབ་རུང་རྩ་ནས་མ་རེད། ཧ་གོ་ཐུབ་རུང་རྩ་ནས་མ་ཡིན་དུས་ཐེ་ཚོམ་ཟ་ཡི་རེད། ཐེ་ཚོམ་ཟ་བཞིན་དུ་རྟགས་བཀོད་བཞག་པ་ཡིན་དུས་ག་ལ་ཨ་ནི་ངེས་རུང་མེད་ནས་ཐེ་ཚོམ་ཟ་བ་ཆགས་པ་རེད། དེ་མ་གྲུབ་པའི་རྟགས་ལྟར་སྣང་ཆགས་པ་རེད་ཟེར་བ་རེད། ད་གཉིས་པ་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ་ཟེར་ན། ནམ་རྒྱུན་ནས་ཧ་གོ་རུང་ཡིན་པ་ཡིན་ན། ནམ་རྒྱུན་ནས་ཧ་གོ་ཐུབ་པ་ཡིན་ན་ཡང་ད་ལྟ་ཐེ་ཚོམ་ཟ་བཞིན་པའི་སྐབས་རེད། ད་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བ། ནམ་རྒྱུན་ནས་ཧ་གོ་རུང་ཧ་གོ་ཐུབ་པ་ཡིན་ན་ཡང་ད་ལྟ་ཐེ་ཚོམ་ཟ་བཞིན་དུ་བཀོད་པའི་རྟགས་དེ། དེ་ནི་ངེས་རུང་ཡོད་ཀྱང་ཐེ་ཚོམ་ཟ་བའི་མ་གྲུབ་པའི་རྟགས་ལྟར་སྣང་རེད་ཟེར་བ་རེད། དཔེར་ན་དུ་བའམ་རླངས་པར་ཐེ་ཚོམ་ཟ་བ་ན། ད་དུ་བ་དང་རླངས་པ་ཟེར་དེ་ནམ་རྒྱུན་ཧ་གོ་རུང་རེད། དུ་བ་དང་རླངས་པ་ནམ་རྒྱུན་ཧ་གོ་རུང་ཡིན་ན་ཡང་ད་ལྟ་ཐེ་ཚོམ་ཟ་བའི་སྐབས་རེད། ད་ལྟ་ཐེ་ཚོམ་ཟ་བཞིན་པའི་སྐབས་སུ་དུ་བ་རྟགས་སུ་བཀོད་པ་ཟེར་ན། ཨ་ནི་ད་སྐྱ་རྩི་དང་ལྡན་པའི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བཀོད་པ་ལྟ་བུ་རེད་ཟེར་བ་རེད། ལགས་སོ།